ལམ་རིམ་རྣམ་གྲོལ་ལག་བཅངས་ཞེས་བྱ་བའི་མཛད་པ་པོ་ནི། ཕ་བོང་ཁ་བདེ་ཆེན་སྙིང་པོ་དཔལ་བཟང་པོ་དང་ཁྲི་བྱང་རྡོ་རྗེ་འཆང་རྣམ་གཉིས་ཡིན་པས། འདིའི་ཆོས་སྐོར་དེ་དང་ལེན་ཟམ་གདོང་བླ་མས་འཆད་པ་དེ། ཁྲིད་རྒྱུན་རྣམ་པར་དག་པའི་གྲས་སུ་བརྩིས་ན་འགྲིག་གམ། གང་ལགས་ཞུ་ན། ཟམ་གདོང་སྤྲུལ་སྐུ་ཁོང་གི་ལྟ་བ་དང་ཁས་ལེན་ནི་ཁོང་གི་བླ་མ་ལམ་རིམ་བསྟན་པའི་བདག་པོ་ཁྲི་བྱང་རིན་པོ་ཆེ་སོགས་སངས་རྒྱས་ཧེ་རུ་ཀ་ཡིན་པ་ཡང་འདོད། འདྲེ་དང་དམ་སྲི་བསྟེན་མཁན་ཡང་འདོད་པའི་ཕྱིར། དེ་ཡིན་ཙང་ད་ལན་ཁོང་གིས་མཛད་པ་པོས་འཆད་པ་བཤད་དུས། ངའི་བླ་མ་སངས་རྒྱས་ཡང་ཡིན། ངའི་བླ་མ་འདྲེ་དང་འབྲེལ་བ་ཆེན་པོ་ཡོད་མཁན་ཡང་རེད་ཟེར་དགོས་པ་དེ་ཨ་ཅང་ཅང་། འོན་ཀྱང་འདི་འདྲའི་མི་མཐུན་པའི་ཁས་ལེན་སྔར་རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་པའི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་སུས་ཀྱང་ཁྲོད་ན་བྱུང་མྱོང་མེད་ལ། འཆད་རྒྱག་གི་བློ་གཟུ་བོར་གནས་པའི་སྐལ་པ་ཆ། བཀའ་གདམས་གླེགས་བམ་ལས་འདི་ལྟར། མི་རྣམས་བསོད་ནམས་ཟད་པས་པད་ཁ་འགྲུབ། གྲུབ་མ་ཐག་ཏུ་སྲོག་ཀྱང་གཅོད། ཞེས་དང་། གཞན་ཡང་པད་དཀར་གྱི་དང་པོ་གྲོགས་བྱེད། ཐ་མ་རང་ཉིད་ཕུང་ལ་སྦྱར་ཞེས་གསུངས་པ་སྟེ། མངོན་མཐོ་བདེན་རྫུན་གྱི་ལུང་བསྟན་འདི་ནི་ལོ་ངོ་900་ཙམ་སྔོན་ནས་གནང་འདུག་ན། 1975་ནས་ད་ལྟའི་བར་བོད་མི་ནང་ཁུལ་དང་དགེ་ལུགས་པ་ནང་བཀྲ་མི་ཤིས་པ་ཆེན་པོ་འདི་ཐོག་མ་འབྱུང་ཁུངས་ནི་གནས་ཆུང་པད་དཀར་རྒྱལ་པོ་འདི་ཡི་མིང་འཁུར་བ་སྐུ་རྟེན་དེ་ཚོ་རེད་ལ། ཐེ་ཚོམ་མེད་པའི་འགྲེལ་པ་པད་དཀར་མིང་འཁུར་བའི་ཅི་གསུང་བཀའ་སྒྲུབ་ཞུ་མཁན་ནི་དགེ་ལུགས་པ་ཁག་ཅིག་རེད། ཆོས་དང་ཆབ་སྲིད་མཉམ་བསྲེས་ཀྱི་བྱ་བ་འདི་བོད་དང་བོད་མི་རྣམས་ཕུང་ལ་བཞག་སོང་ཟེར་ན་མི་འཚམ་པ་མི་འདུག་སྔ་ནས་ཉེ་ཆར་རྒྱ་གར་འབྲས་སྤུངས་དགོན་པ་བར་བོད་ཀྱི་ལྷ་མི་ཁོ་ན་ཁ་མཐུན་གྱི་གནས་ཚུལ་བྱུང་རིམ་ཁག་ལ་བལྟས་ན་ངོ་མ་བདེན་པ་བདེན་ཐུབ་རེད་བསམ་པ་དེ་ནི་ངམ་ངམ་ཤུགས་ཀྱིས་ཡོང་གི། འཚམས་འདྲི་ཞུ་ཡས་དང་། ཨ་ནི་2025འི་ལོ་མཇུག་དང་། 2025འི་ལོ་འགོར་བོད་མི་བཙན་བྱོལ་བའི་གནས་སྟངས་ཡང་ཅིག་འཁྲུག་པོ་ར་ཅིག་ལྷག་པར་དུ་ཅིག་ཟླ་བ་གཅིག་གཉིས་ནང་ལོགས་ལ་ཟང་ངེ་ཟིང་ངེ་ར་ཅིག་བྱུང་སོང་ཨ། ད་ད་ལན་རྩ་དྲུག་གི་ལོ་འགོར་ད་འགྱུར་བ་ཆེན་པོ་གཅིག་ག་རེ་ཕྱིན་པ་རེད་ཟེར་ན། ད་ལན་ཉེ་ཆར་གནས་མཆོག་རྡོ་རྗེ་གདན་ལ་ཨ་ནི་ཟམ་གདོང་རིན་པོ་ཆེ་གིས་ལམ་རིམ་རྡོ་རྗེ་གསུངས་བྱས་མི་དགའ་རུ་འཛོམས་བྱས། རྩ་བའི་ལམ་རིམ་ཆོས་བཤད་གནང་བ་དེ་ཡག་པོ་རེད། ཀུན་སློང་རྣམ་པར་དག་པར་བྱས་ཐོག་ནས། སྦྱོར་དངོས་མཇུག་གསུམ་ཡག་པོ་ཞིག་ཚང་བའི་ཐོག་ནས་བཤད་པ་ཡིན་ན། ཉན་པ་ཡིན་ན། དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་རེད། རྗེས་སུ་ཡི་རང་ཞུ་དགོས་ཡ་ཅིག་དང་། དེ་འདྲ་བྱ་དགོས་རེད་བ། གང་ཡིན་ཟེར་ན། ལམ་རིམ་དེ་སངས་རྒྱས་ཀྱི་གསུང་ཆོས་ཀྱི་ཕུང་པོ་84000་གི་སྙིང་པོའི་གནད་ན་ནི་གཅིག་ཏུ་བསྡུས་པ། གནད་འགག་ཚང་མ་གཅིག་ཏུ་བསྡུས་པ་དེ་ཡིན་ཟེར་བ་རེད་བ། དེ་ལ་གལ་ཆེ་ཡ་ཅིག་དང་ཆོས་རྩ་ཆེ་ཡ་ཅིག་བཤད་ཡོང་ཡ་ཅིག་ཡོད་མ་རེད་བ། ཨ་ནི་ལམ་རིམ་སྤྱི་བཏང་རི་བོ་དགེ་ལྡན་པའི་ཁྲོད་ལ་རྒྱས་འབྲིང་བསྡུས་གསུམ་མང་པོ་ཞིག་ཡོད། དེའི་ནང་ལོགས་ནས་གོ་བདེ་བོ། བློ་རབ་འབྲིང་ཐ་གསུམ་ལ་ཧ་ཅང་གི་ཕན་ཐོགས་ཆེན་པོ། ཨ་ནི་ལམ་རིམ་རྣམ་གྲོལ་ལག་བཅངས་ཡོངས་གྲགས་འདྲ་ཞིག་རེད། གང་ཟེར་ན། 2013 2015་དུ་བ་མ་རེད་བས། རྒྱལ་བ་རིན་པོ་ཆེ་གིས་ལ་ལམ་རིམ་ཁྲིད་ཆེན་18་གནང་བའི་སྐབས་ལ་རྣམ་གྲོལ་ལག་བཅངས་དེ་ཞལ་ལུང་ཕལ་ཆེར་གནང་བ་ཡོད་དྲན་སོང་། མ་གཞི་དགེ་ལུགས་པའི་ནང་བླ་མ་གང་ལ་གང་འཚམ་གྱིས་མེད་དེ་ཚོ་ཁྲིད་རྒྱུན་ཐོབ་ཡོད་རེད། གནང་གནང་གི་ཡོད་རེད། ཟམ་གདོང་རིན་པོ་ཆེ་གིས་ཁྱབ་བསྒྲགས་གནང་འཆར་གཞི་ལྡན་པ། སྒྲིག་འཛུགས་ལྡན་པའི་ཐོག་ནས་ད་ལན་རྣམ་གྲོལ་ལག་བཅངས་གྲ་རྒྱས་པོ་ཞིག་བྱས་ནས་འདུག་བྱས་བྱས་པའི་ནང་དེ་ཕྱོགས་གཅིག་ནས་ལམ་རིམ་སོང་ཡིན་ཙང་ཡག་པོ་རེད། རྣམ་པ་ཚོ་དངོས་གནས་དྲང་གནས་ཀྱི་ཆོས་ཆོས་སུ་འགྲོ་བ་ཞིག་བྱས་འདུག་བྱས་བཤད་མཁན་གྱིས་བཤད་ཉན་མཁན་གྱིས་ཉན་ཡིན་ན་ཡག་པོ་རེད་ཞུ་ཡ་ཡིན། ཡིན་ན་ཡང་འགྱུར་བ་ཆེན་པོ་ཞིག་རེད། ཕྱོགས་གཅིག་ནས་ཡང་ཆོས་སྲིད་འདྲེས་མའི་གི་ཀུན་སློང་ཞིག་ཐོག་ནས་ཡིན་འགྲོ་ཧ་གོ་གི་མ་རེད་བ། ཕྱོགས་གཅིག་ནས་ད་ཡང་ཅིག་དུས་ཚོད་ཞིག་དང་ ཨ་ནི་གནད་འགག་ཞིག་སླེབས་ཡོང་དུས་ཅིག་མ་ཡིན་ཡིན་མདོག་ཟེར་ན་ད་ཚིག་དེ་བེད་སྤྱོད་བཏང་འགྲིག་གི་ཡོད་ན་མེད་ན། ཨ་ནི་གང་ལྟར་དེ་འདྲའི་གི་རྣམ་པ་ཞིག་ཡིན་འགྲོ། ཕྱོགས་གཅིག་ནས་ཀུན་སློང་རྣམ་པར་དག་པ་ཞིག་ཐོག་ནས་སོ་སོའི་སྔ་རྗེས་ལ་ཏོག་ཙམ་ཅིག་འགྱོད་སེམས་འདྲ་བོ་དང་ཕྱིན་ཆད་ལ་སྡོམ་སེམས་ཅིག་གི་ཐོག་ནས་ད་ལན་གནམ་གྲུ་ལག་འཆང་དེ་ཆད་པའི་ར་ཞིག་བྱས་ཡིན་འགྲོ། དེ་འདྲ་ཡིན་ན་ནི་དངོས་གནས་ཡག་པོ་རེད། སྤྱིར་བཏང་སྡིག་པ་བསགས་པ་དེ་རང་གཞན་སུ་འདྲ་ཞིག་གིས་བྱས་པ་ཡིན་ན་ཡང་དེ་ཡག་པོ་རྩ་ནས་རེད་མི་འདུག་བ། གང་ཟེར་སྡིག་པ་གི་སྡུག་ས་ནས་དམྱལ་བ་ནང་མར་གཡུག་ཡོང་གི་ཡོད་རེད། འཇིག་རྟེན་ཁམས་ནས་བཀྲ་མ་ཤིས་པ་གང་དང་གང་བྱུང་བ་གང་ག་ཐམས་ཅད་རང་གཞན་ཚང་མ་ལ་སྡིག་པ་བསགས་པ་ལ་བརྟེན་ནས་བྱུང་འདུག་བ། ལྷག་པར་དུ་ཨ་ནི་བཤེས་གཉེན་བསྟེན་ཚུལ་གྱི་ཐོག་ནས་མང་པོ་ཞིག་གྲ་མ་འགྲིག་པ་བྱུང་། བསྟེན་ཚུལ་ལོག་པ་དང་ཨ་ནི་མ་གུས་པ་ལ་སོགས་པ་ལ་སོགས་མང་པོ་ཞིག་བྱས་པའི་ཨ་ནི་སྡིག་པའི་འབྲས་བུ་འོ་དེ་འདྲ་ཞིག་རེད་འདུག་བ། དེ་འདྲ་ཡིན་ཙང་ད་ལན་གནམ་གྲུ་ལག་འཆང་དེ་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་གིས་ཞལ་ནས་མར་གསུངས། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་མར་ཟིན་བྲིས་བཏབ། བླ་མ་ཡབ་སྲས་གཉིས་ཀྱིས་དངོས་གནས་དྲང་གནས་ཀྱི་ཞལ་ཕྱག་དྲོན་མོའི་ཨ་ནི་བྱིན་རླབས་ཀྱི་ངད་མ་ཡལ་བ། མན་ངག་གི་རྒྱུན་མ་ཆད་པ་ཞིག་དེ་འདྲ་ཡིན་པ་ཡོངས་གྲགས་རེད། མ་གཞི་སྐྱབས་རྗེ་བདེ་ཆེན་སྙིང་པོས་དེ་སྐབས་ལ་ལམ་རིམ་གནམ་གྲུ་ལག་འཆང་དེ་འདུག་ཅེས་གསུངས་པའི་སྐབས་ལ་རྩ་བ་དེ་འཇམ་དཔལ་ཞལ་ལུང་ཉེ་ལམ་དང་བདེ་ལམ་གསུམ་འདུག་ཅེས་བསྒྲགས་བྱས་ནས་ནི་གཙོ་བོ་གཅིག་སྐྱབས་རྗེ་བདེ་ཆེན་སྙིང་པོའི་མྱོང་བའི་ཐོག་ཉམས་ཁྲིད་རང་གནང་བྱས་ནས། ད་སྐྱབས་རྗེ་བདེ་ཆེན་སྙིང་པོ་ལམ་རིམ་བསྟན་པའི་བདག་པོ་ཡིན་གསུང་གི་ཡོད་རེད། ལམ་རིམ་བསྟན་པའི་བདག་པོ་ཟེར་དུས་ཐོས་བསམ་སྒོམ་གསུམ་ཉམས་ལེན་མཐར་ཕྱིན་པ་རེ་ཞིག་ལ་ཨ་ནི་ལམ་རིམ་བསྟན་པའི་བདག་པོ་ཟེར་གྱི་ཡོད་རེད་བ། དེ་ན་ཅི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ལམ་རིམ་དང་བློ་སྦྱོང་བསྟན་པའི་བདག་པོ་ཟེར་གྱི་ཡོད་རེད་བ། འོ། དེ་ཡིན་ཙང་བདེ་ཆེན་སྙིང་པོ་གིས་དཔེ་ཉམས་མྱོང་གི་ཐོག་ནས་གསུངས། ཨ་ནི་དེ་སྐབས་ལ་དཔེ་རི་བོ་དགེ་ལྡན་པའི་གི་དཔེ་བླ་མ་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་མང་པོ་ཞིག་འཛོམས་འདུག་བ། འོ་དེ་གི་དངོས་གནས་ཆོས་ཆོས་སུ་འགྲོ་བ་ཞིག་གནང་བྱས་ནས་གནང་མཁན་གནང་ཞུ་མཁན་ཞུས་འདུག་བླ་མ་ཁོང་ཉིད་མཁས་ཤིང་གྲུབ་པའི་དབང་ཕྱུག་ཟེར། མཁས་གྲུབ་གཉིས་ལྡན་ཟེར། རེད་བ། རྟོགས་པ་མཆོག་ལ་མངའ་བརྙེས་པ་རེད་ཟེར་བ་རེད། དེ་འདྲ་ཡིན་དུ་མེད་དེ་ད་རྣམ་པ་གཉིས་ཀྱི་མཛད་རྣམ། སྐྱབས་རྗེ་བདེ་ཆེན་སྙིང་པོའི་མཛད་རྣམ་རྒྱས་པ་ནི་ཨ་ནི་ཤོག་གུ་ཧ་ལམ་སྟོང་ཕྲག་ལ་ཉེ་བ་ཡོད་རེད། ཀློག་གནང་དང་། སྲས་ཀྱི་ཐུ་བོ་ཡོད་ན་མེད་ན། ཨ་ནི་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས། དེ་ལ་སོགས་པ་མང་པོ་ཡོད་རེད། དེའི་ནང་ལོགས་ནས་ནང་གི་ཐུགས་སྲས་གཅིག་པུ་འདྲ་སྟེ། རྗེ་རིན་པོ་ཆེ་གི་ནང་གི་ཐུགས་སྲས་གཅིག་པུ་དེ་མཁས་གྲུབ་ཐམས་ཅད་མཁྱེན་པ་ནང་བཞིན་ནང་གི་ཐུགས་སྲས་གཙོ་བོ་དེ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་རེད་འདུག་བ། ལོ་རྒྱུས་རྣམ་ཐར་དེ་ཚོ་མར་མཇལ་བ་ཡིན་ན། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་རང་རྣམ་དུ་ཞིག་ཡོད་རེད་བ། ཨ་ལས་སོ་སོ་གི་ཅིག་དད་པ་ཡོད་དུ་མེད་གནས་ཚུལ་ཁག་ཁག་རེད། ཁོང་གཉིས་ཀྱི་མཚན་ཐོག་ནས་གནས་ཚུལ་མང་པོ་ཞིག་ཨ་ནི་བཤད་དེ་དགོས་ཡ། བསམ་དེ་དགོས་ཡ། ལབ་གླེང་བྱེད་དེ་དགོས་ཡ་ཞིག་བར་ལམ་ད་ལོ་40ཙམ་ནང་ལོགས་ལ་དགེ་ལུགས་པའི་ཁྲོད་ལ་ད་ཡག་སྡུག་གཉིས་ཀྱི་གནས་ཚུལ་མང་པོ་ཞིག་བཟོས་རེད་བ། དེ་ཡིན་ཙང་དེ་བཟོས་པའི་ནང་ལོགས་ནས་ད་བཟོ་མཁན་གྱིས་བཟོས། ད་གཙོ་བོ་རྒྱལ་བ་རིན་པོ་ཆེ་གི་མིང་རྒྱལ་སྤྱིའི་གཞུང་དེ་དོ་རྒྱ་འགྲིག་གི་མི་འདུག་ཟེར་བཀའ་མོལ་ཞིག་ཕེབས་ཡོང་བ་རེད། ད་དུང་བྱས་ནས་ཉི་མ་རིང་དུ་རིང་དུ་འགྲོ། ལོ་རྒྱུས་དང་གནས་ཚུལ་གང་ག་ལ་ཞིབ་འཇུག་བྱས། ཞིབ་འཇུག་གཅིག་པོ་མ་རེད། དངོས་སུ་ཕེབས། ལྷ་མོ་རྣམ་པ་དང་འཁྲབ་གཏམ་ད་ལྟ་བར་དུ་ཁ་སང་ཨ་ནི་འབྲས་སྤུངས་ལ་ཨ་ནི་འདུག་ཅེས་ལྷ་བབས་བྱས་ནས་ཨ་ནི་ཅིག་སོ་སོ་ཕྱོགས་དེ་ལ་ཡར་བསྟོད། སོ་སོ་ཕྱོགས་མ་ཡིན་པ་ཏོག་ཙམ་ཅིག་བོད་མི་མང་ལ་རྩ་དོན་བསམ་བློ་བཏང་བྱས་ནས་བཤད་ཐུབ་བཏང་ཐུབ་ངེས་རེད་ཅིག་ཡིན་ན། དེ་གས་དེ་སོ་སོའི་སྣང་བ་མ་འགྲོ་བའི་རྒྱུ་མཚན་གྱིས་ཕབ་བྱས་ནས། ད་ག་འདྲ་ཉེ་བའི་ཆར་གྱི་འཁྲབ་སྟངས་ལ་སོགས་པ་གང་ག་ལ་ཅིག་བལྟ་ཡོང་དུས། ཨ་ནི་འབྱུང་ཁུངས་འདྲ་དེ་ག་འདྲ་ཡིན་པ། ག་ནས་ཡིན་པ། ག་བ་ནས་ཡོང་གི་ཡོད་པ་དེ་ད་གསལ་བོ་ར་ཅིག་མི་འདུག་བས། ཞེ་པོ་ཅིག་ཕར་ནག་ཁུང་ར་ཅིག་འཛུལ། སོ་སོ་ཨམ་ཅོག་གཉིས་བཀབ་མིག་བཙུམ་བསྡད་བསྡད་ན་གནས་ཚུལ་ཤེས་ཀྱི་མ་རེད་མ་གཏོགས། ཏོག་ཙམ་ཅིག་ཀླད་པ་ཡོད་མཁན་བོད་མི་ཅིག་ཡིན་ན། ལྷག་པར་དུ་དགེ་ལྡན་པ་ཅིག་ཡིན་ན་ཤེས་དགོས་ཡ་འདྲ་ཅིག་འདུག་བ། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་གཞུང་དེ་བསྟན་པའི་སྐབས་དེ་ལ། ཨ་ནི་ཅིག་དེ་བསྟན་ན་འགྲིག་གི་མི་འདུག་དཔལ་ལྡན་ལྷ་མོ་དགོངས་པ་ཚོམ་འགྲོ་གི་འདུག་ཟེར། ང་ལ་ཁྱད་པར་མི་འདུག་ཟེར། གང་ལྟར་དཔལ་ལྡན་ལྷ་མོ་མཐོང་ཡ་མེད་ཡིན་ཙང་གནས་ཚུལ་ཚབས་ཆེན་པོ་དེ་ལྷ་མོའི་སྒང་ལ་ཕར་གཡོགས། ད་གཡོགས་ན་འགྲིག་གི་རེད། དཔལ་ལྡན་ལྷ་མོ་དེ་གཟུགས་མེད་རེད། ཁོ་རང་ལ་གནོད་ཡ་གང་ཡོད་མ་རེད་དེ། རྙོག་དྲ་དེ་བོད་མི་ནང་ལོགས་ལ་བཟོས་བྱས་ནས། གཟུགས་ཅན་གྱི་མི་ནང་ལོགས་ལ་ཨ་ནི་གཟུགས་མེད་ལྷ་གི་ད་སྒྲུང་བཤད་བྱས་ནས། ཨ་ནི་ད་དངོས་གནས་དྲང་གནས་རྙོག་དྲ་ཆུང་ཆུང་ཞིག་མ་རེད་བ། དགྲ་དགའ་གཉེན་སྡུག་གི་ལས་ཀ་ཤུགས་ཆེན་པོ་ཞིག་ཆགས་འདུག་བ། ད་དེང་སང་དུ་བསམ་བློ་བཏང་ནས་གང་ཟེར་ན་བོད་མི་བར་གང་དགེ་ལུགས་པ་ཏོག་ཙམ་དེའི་ནང་ལོགས་ལ་ཁ་ཐུག་དགུ་ཐུག་བཟོས་བཞག་པ་རེད་བ། ནུས་པ་མེད་པ་བཟོས་ནས་ཕར་གཏོར་བཞག་པ་རེད་བ། དེ་ཡིན་ཙང་ཞེ་པོ་ཅིག་པའི་གནས་ཚུལ་རྙོག་དྲ་ སྡུག་ཅག་ཅིག་བཟོས་འདུག་བ། འོ་དེའི་འབྱུང་ཁུངས་དེ་ཡང་ད་ཡིན་ནའི་བྱས་ཡོང་དུས་ཁ་སང་འབྲས་སྤུངས་ལ་ལུང་བསྟན་རྒྱག་མཁན་ཨ་ནི་དེའི་འགྲོ་སྟངས་གཅིག་པ་ཡིན་པ། རྒྱལ་བ་རིན་པོ་ཆེ་ལ་དཔལ་ལྡན་ལྷ་མོ་རླུང་ལངས་ཚར་ཤག་ཁྱེད་རང་གི་རྗེས་ཤུལ་བསྟན་ཨ་ས་འཆམ་པོ་བསྟན་པ་ཡིན་ཙང་འགྲིག་མི་འདུག་ཟེར། ཨ་ནི་མི་རྒྱལ་བ་རིན་པོ་ཆེ་ལ་ཁོང་ཚོ་གི་ལྷག་བསམ་རྣམ་དག་ཅིག་ང་ལ་བྱེད་ཀྱི་རེད། དངོས་གནས་ཡིན་གྱི་རེད་བསམ། ད་ཐུག་ག་ཡོད་མ་རེད། མིག་གི་རྣམ་པ་སྟོན་ཚར་དུས་ད་ཤེས་ཀྱི་མེད་པའི་རྣམ་པ་སྟོན་གྱི་རེད་བ་མ་གཏོགས་གཞན་སྤྱན་རས་གཟིགས་རང་གི་རྣམ་པ་སྟོན་ཡོད་ན་ད་ཁོང་ཚོ་ལུང་བསྟན་ཞུ་དགོས་ཡ་ཁོ་རང་མེད་པ། ལུང་བསྟན་མ་ཞུ་འདི་ཚང་མ་ཐག་གཅོད་འབྱོར་བ་དེ་ཐག་གཅོད་ཀྱི་མི་འདུག་བ། གནས་ཆུང་ལ་ཅིག་ཞུ་ཡིན་གཉིས་བྱས་པ་ཡིན་མོ་རྒྱབ་ཡིན་ཅིག་ཟན་ཐག་སྒྲིག་པ་ཡིན་གསུང་གི་འདུག་བ། དེ་ག་ས་མིག་གི་རྣམ་པ་སྟོན་ཡིན་ཙང་ད་མ་ཤེས་པའི་རྣམ་པ་སྟོན། ཨ་ནི་ཁོང་ཚོ་ལུང་བསྟན་རྒྱབ་པ་དེ་ག་རང་རེད་དགོངས་བྱས་ནས་ཨ་ནི་སོ་སོ་ཡོངས་འཛིན། ཆོས་འབྲེལ་དངོས་ཐོག་གི་རྩ་བའི་བླ་མ་དབང་མན་ངག་དཔེ་ཁྲིད་གསུང་ཆོས་ཞུ། དེ་ཡང་ལོ་ནས་ལོ་དུ་ཞུ་ནས་ཕར་དངོས་གནས་དྲང་གནས་དབང་ལུང་ཁྲིད་གསུམ་ཞུ་ས་གི་ཨ་ནི་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་གི་གསུང་ཡིན་ན་བ་ཕར་ཚེ་གཡུག་རེད་བ། ཨ་ནི་ཅི་ད་ལྟ་དེ་ཚོ་ལུང་བསྟན་རྒྱག་མཁན་དེ་ཚོ་དེ་ཕལ་ཆེར་དངོས་གནས་རེད་ཤག་དགོངས་བྱས་ནས་སྐབས་གཅིག་ལ་ཕྱག་ལས་དེ་ཐོག་ལ་དཔེ་གཤག་བཅོས་བྱས་བྱས་ནས་ཕར་ཞུ་བཞིན་གནང་སོང་བ། ད་དེ་གནང་བའི་ཆོས་སྐུ་ལ་རྗེས་འཇུག་གཙོ་བོ་རེད་དེ་ད་ཟམ་གདོང་རིན་པོ་ཆེ་རེད་བ། ད་ཟམ་གདོང་བླ་མས་གི་དངོས་གནས་དྲང་གནས་2008ཚུན་ཆད་ལ་པ་ལག་པ་གནམ་ལ་འཕྱར་ནས་འཆི་ཐེངས་གཅིག་ཡིན། སྐྱེ་ཐེངས་གཅིག་ཡིན། ཧ་ལས་པ་ཞིག་པས་བོད་མི་མང་ནང་ལོགས་དེའི་ནང་ལོགས་རི་བོ་དགེ་ལྡན་པའི་ནང་ལོགས་ལ་ད་ཅི་རྙོག་དྲ་དཔེ་མེད་རྒྱག་ནས་ཡར་བསྐུལ་བའི་བཟོ་འདྲ་ཅིག་གནང་བྱས་དེ་མཇུག་འབྲས་དེ་ད་ལྟ་བར་དུ་ད་དཔེ་དགེ་འདུན་ནང་ལ་མ་འཆམ་པ། མི་མང་ནང་ལོགས་མ་འཆམ་པ། རྣམ་རྟོག་འདྲེ་ལངས་མང་པོ་ཞིག་བྱས་བྱས་ནས་དངོས་གནས་དྲང་གནས་ཀྱི་བོད་མི་ནང་ཁུལ་གཅིག་གཅིག་མཐོང་བ་ཡིན་ན་ཡང་དོགས་པ་ཟ་རེས་བྱས་ཏེ་དགོས་ཡ། བའི་དངོས་གནས་དྲང་གནས་དགྲ་བོ་གཤེད་དམར་ཅིག་བས་མཐོང་བསྡད་པའི་བཟོ་འདྲ་ཅིག་དེ་འདྲའི་བཟོས་བྱས་མགོ་ལ་ཞུགས་མཁན་གྱི་ཆོས་ཀྱི་ནམ་བཟའ་གོན་མཁན་སོགས་དེ་བྱས་པ་རེད་བ། དེ་ཡིན་ཙང་ད་ད་ལན་འགྱུར་བ་འགྲོ་རེད་ཟེར་ཡ་དེ་གང་ཡིན་ཟེར། ལམ་རིམ་རྣམ་གྲོལ་ལག་བཅངས་དེ། ཤུགས་ལྡན་བསྟེན་མཁན་གྱི་བླ་མ་ཡོད་དོ་མེད་དོ་གཉིས་ཀྱི་གསུང་། ད་རྣམ་པ་ཚོ་གིས་གསུང་མཁན་གྱི་གསུང་ཞུ་མཁན་ཞུ་རང་། ཕྱོགས་གཅིག་ནས་ཡག་པོ་རེད། ཕྱོགས་གཉིས་ནས་གང་འདྲ་འདྲ་ཅིག་འདུག་2008ལ་ད་ཆོས་ཟང་ཟིང་གི་འབྲེལ་བ་བཅད་དགོས་ཡོད་ཟེར། ཆོས་ཟང་ཟིང་གི་འབྲེལ་བ་བཅད་ས་དེ་སུ་རེད། ཁྲི་བྱང་རྡོ་རྗེ་འཆང་དང་ཕ་བོང་ཁ་བདེ་ཆེན་གཉིས་ལ་དད་པ་བྱས། ཁོང་གཉིས་ཀྱི་བླ་མ་བསྟེན་སྟངས་རེད། ཡི་དམ་བསྟེན་སྟངས་རེད། སྲུང་མ་བསྟེན་སྟངས་ལ་ཁྱོན་ནས་ནོར་འཁྲུལ་གནང་གི་མ་རེད། ཁོང་གཉིས་ཀྱིས་ལྷ་དང་འདྲེ་ཡག་ཉེས་དབྱེ་བ་ཕྱེ་ཐུབ་ཀྱི་རེད་ཟེར་ནས་ཡིད་ཆེས་དེ་བྱས་བྱས་ནས་ལྟས་ངན་ཚོ་གི་ལ་བསྟེན་བྱས་ནས་འདུག་སེ་ལྟད་མོ་ཞིག་བསྡད་པ་རེད་བ། མ་གཏོགས་གཞན་ཅིག་ལྷ་གཅིག་མ་གཏོགས་མེད་བསྡད་པའི་བཟོ་འདྲ་ཞིག་ཨ་ནི་ལྷ་གཅིག་དེ་མ་བསྟེན་ན་ང་རང་མགོ་ཐོན་ས་མ་རེད། ཤུགས་ལྡན་མ་བསྟེན་ན་ཤུགས་ལྡན་ལ་ཨ་ནི་མཆོད་པ་ཕུལ་མཁན་དང་ཁྲུས་ཆུ་བཏང་མཁན་དང་ཇ་ཁུ་ཕུལ་མཁན་རག་ས་མ་རེད་བསམ་དེ་འདྲས་མ་རེད་བ། ཤུགས་ལྡན་སྤྱིར་བཏང་ལོ་400ལྷག་ཅིག་གི་ལོ་རྒྱུས་ཡོད་རེད་བ། དཔལ་ལྡན་ས་སྐྱ་ནས་ཚུར་དར་བར་བྱས་རྡོ་རྗེ་ཤུགས་ལྡན་ཟེར་མཚན་ཁོ་རང་རྡོ་རྗེ་བཏགས་མཁན་དེ་ས་སྐྱ་བླ་མ་དེ་ཚོ་རེད་འདུག་བ། ལོ་རྒྱུས་ལ་ལྟ་ཡོང་དུས། ས་སྐྱ་རྨོར་ཆེན་རྡོ་རྗེ་འཆང་། ས་སྐྱ་གྲུ་གུ་ལེགས་པ། ས་སྐྱ་ཀུན་དགའ་བློ་གྲོས། ཨ་ནི་བདག་ཆེན་བཀྲ་ཤིས་རིན་ཆེན། བདག་ཆེན་བསོད་ནམས་རིན་ཆེན། འོ་ད་དེ་ལ་སོགས་པ་ས་སྐྱ་པའི་ཆོས་བརྒྱུད་ནང་ལོགས་ལ། རྡོ་རྗེ་འཆང་དངོས་འདྲ་བོ། གུ་རུ་རིན་པོ་ཆེ་དངོས་འདྲ་བོ། པའི་རྡོ་རྗེ་རྡོ་རྗེ་ཞེས་བྱ་བ་ཐབས་ལམ་ལོག་པ་མ་ཡིན་ཏེ་ངོ་བོ་ཐུགས་རྗེ་ཆེན་པོ་ཟེར། སྙན་བརྒྱུད་རིན་ཆེན་སྣ་བདུན་ནས་མར་ལུང་འགྲོ་ནས་ས་སྐྱའི་གི་ཨ་ནི་ལོ་རྒྱུས་ཨ་ནི་དེ་ཚོ་ནང་ཁ་གསལ་པོ་འདུག་བ། ད་ལྟ་རྡོ་རྗེ་འཆང་དྲག་ཤུལ་འཕྲིན་ལས་རིན་ཆེན་གྱིས་གསུངས་བཞག་པ་དེ་ཚོ། དེ་འདྲའི་ཅིག་ཡོང་བཞག་དེ་དགེ་ལྡན་པ་ནང་ལ་ཕ་བོང་ཁ་དེ་ཨ་ནི་སྐྱབས་ཁྲི་བྱང་རིན་པོ་ཆེ་མ་བྱུང་གོང་སྔོན་ནས་དཔེ་ཁྲུས་ཆུ་རྩོམ་མཁན་རྩོམ་རྒྱལ་བ་ལྔ་པ་ནས་ཅིག་ལྷ་ཁང་རྒྱབ་མཁན་གྱི་རྒྱབ་བྱས་ས་རེད་མ་གཏོགས་ཡང་ཅིག་སྔ་ཙམ་ནས་མེད་པ་ཅིག་ཕ་བོང་ཁ་བདེ་ཆེན་སྙིང་པོ་དང་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གཉིས་ཀ་ཁེལ་ཡོང་བ་ཅིག་ཡོད་མ་རེད་བ། ཡིན་ནའང་དུས་ཕྱིས་སུ་དུས་རབས་21པ་ནས་ཤུགས་ལྡན་ཟེར་མཁན་དེ་ཁོང་གཏུགས་ས་རེད། གཙོ་བོ་ཨ་ནི་བླ་མ་ཁོང་གཉིས་ཆགས་བསྡད་ཡོད་རེད། ད་ཁོང་གཉིས་ཆགས་བསྡད་ཡོད་ཡིན་ཙང་ད། རྣམ་པ་ཚོ་གིས་2008དེ་སྔོན་ནས་བྱས་ན་རྙོག་དྲ་མང་པོ་ཞིག་བཟོས། ད་ཆོས་ཟང་ཟིང་གི་འབྲེལ་བ་བཅད་དགོས་ཟེར་ནས་ཞེ་པོ་ཞིག་ད་གནང་ཡིན་པ་ད་ཚང་མས་ཧ་གོ་དགོས་པ་རེད། ཨ་ནི་ཤུགས་ལྡན་བསྟེན་མཁན་ལ་ཅིག་དབྱེ་བ་རེ་ཞིག་བྱས། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཁོ་རང་ཚོ་གིས་བསྟེན་བཞག་པ་དེ་ཤུགས་ལྡན་དེ་ཁ་ཁ་ཞིག་བྱས། དེང་སང་བསྟེན་བསྡད་མཁན་2008ལ་བསྟེན་བསྡད་མཁན་དེ་གས་དེ་ཤུགས་ལྡན་བསྟེན་ཡ་དེ་ཤུགས་ལྡན་ཁ་ཁ་ཞིག་ཡིན་ན་གང་ཤེས། རྩ་བའི་ཆ་ནས་རྡོ་རྗེ་ཤུགས་ལྡན་ཟེར་དེ་གཅིག་རེད་བ། ཨ་ནི་རིགས་གཅིག་ལ་ཆོས་ཟང་ཟིང་གི་འབྲེལ་བ་བཅད་དེ་དགོས་ཡ། རིགས་གཅིག་ལ་བཅད་མི་དགོས་པ་ཞིག་ན་ནི་ཧ་གོ་མེད་ད་གནས་ཚུལ། དེ་མེད། སྔས་མ་བཤད་པ་ནང་བཞིན་དོལ་རྒྱལ་དང་འབྲེལ་བ་ཆེ་ཙམ་ཅིག་འགྲིག་གི་མེད། ཨ་ནི་བས་ཡུལ་རྐྱང་བཏང་དགོས་ཡ་ཟེར་ཡ་དེ་ཡིན་ན་ནི་ཨ་ནི། བླ་མ་ཁྲི་བྱང་རྡོ་རྗེ་འཆང་དང་ཕ་བོང་ཁ་བདེ་ཆེན་སྙིང་པོ་གཉིས་ཤུགས་ལྡན་བསྟེན་མཁན་ནང་ལོགས་ཡོད་དོ་མེད་དོ། ཨ་ཡོད་ན་གི་ད་ཡོད་དགོངས་མཁན་ནི་གི་སིག་རིགས་དེ་རེད། ད་ཁོང་གཉིས་ཀྱིས་མཛད་པའི་གི་ལམ་རིམ་རྣམ་གྲོལ་ལག་བཅངས་ཁྱེད་རང་ཚོ་འབྲེལ་བ་བྱས་ནས་འགྲིག་གི་འདུག་བ། བྱས་ཆོག་གི་འདུག་བ། ཨ་ནི་ཕྱོགས་གཅིག་ནས་ཡག་པོ་རེད་དེ་ཕྱོགས་གཅིག་ནས་ད་ཁྱེད་རང་ཚོ་ག་རེ་བྱས་བྱས་ན་རེད་འདུག་བ། འཇིག་རྟེན་བཀོད་པ་པོ་ཁས་ལེན་གྱི་ཡོད་མ་རེད། ནང་པ་སངས་རྒྱས་པའི་ལྟ་གྲུབ་ནང་། ཡིན་ན་ཡང་བོད་པའི་ནང་དང་དེའི་ནང་ལོགས་ལ་དགེ་ལུགས་པ་ནང་ལ་འཇིག་རྟེན་བཀོད་པ་པོ་འདྲ་དེ་རྣམ་པ་ཚོ་ཁ་ཤས་ཤིག་རེད་འདུག་བ། དཀར་པོ་རེད་ཟེར་དེ་རེད། ཡང་ཚང་མས་དཀར་པོ་རེད་ཟེར་རྒྱུག་ག་བྱེད། ནག་པོ་རེད་ཟེར་དུས་ཡང་ཚང་མས་ནག་པོ་རེད་ཟེར་རྒྱུག་ག་བྱེད། རེད་བ། ད་ཚང་མ་ལ་ལ་ཡར་རྒྱུགས་སོང་ཟེར་ཏེ་འོ་ལགས་སོ་ཟེར་རྒྱུགས། ད་དེ་མ་རེད། ཐུར་ལ་མར་རྒྱུགས་ཟེར་ནས་ཡང་ཚང་མ་ཐུར་ལ་རྒྱུགས། རླུང་བུ་ཆུ་ནང་ཁ་ཁྲིག་བཟོ་འདྲ་བྱས། རེད་བ། གང་ལྟར་རྣམ་པ་ཚོ་གིས་ཅིག་བྱས་ཡོང་དུས་ཟམ་གདོང་རིན་པོ་ཆེ་སྔོན་མ་2008་ཀྱི་ཞུ་སྐུལ་ཐོག་པ་ལ་ཡང་ཨ་ནི་བྱས། ད་རྡོ་རྗེ་གདན་གྱི་འདི་བོད་མི་གཙང་མ་གཙང་རྐྱང་རེད་ད། རེད་བ། སོ་སོ་ཡུལ་གྱར་ནས་བསྡད་པ་གཅིག་པ་རེད། དེ་གས་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རྗེས་འཇུག་བྱས་བསྡད་དགོས་རེད་ད། དེ་གས་དེ་ལ་ཨ་ནི་ཆུ་ཟང་ཟིང་གི་འབྲེལ་བ་བཅད་དགོས་ཨ་ཅང་ཅང་། ཨ་ལེ། མོ་ཊ་ཅིག་ནང་མཉམ་དུ་འགྲོ་ཆོག་གི་མ་རེད་ཟེར་ཡ་རེད་ད། ད་ཡང་དེ་མི་སུ་དྲི་བ་བཀོད་བྱས་ནས་ཨ་ནི་གནམ་གྲུ་ནང་མཉམ་དུ་འགྲོ་ཆོག་གི་རེད་པས། ཨ་ནི་བྷ་སི་ནང་འགྲོ་ཆོག་གི་རེད་པས། རི་ལི་ནང་འགྲོ་ཆོག་གི་རེད་ཟེར་རེད། དེ་འདྲ་དང་འགྲོ་ཆོག་གི་རེད། ཡིན་ན་མོ་ཊ་ཆུང་ཆུང་དེ་འདྲ་འགྲོ་ཆོག་གི་མ་རེད། ད་དེ་འདྲ་བཤད་སོང་ཨ་ཙི་ཙི། ད་དེ་ཚོ་གང་ཡིན་ཟེར་ན་གང་ཡིན་ཟེར་ན་གནམ་གྲུ་ནང་འགྲོ་ཆོག་གི་ཡོད་རེད། བྷ་སི་ནང་འགྲོ་ཆོག་གི་ཡོད་རེད་ཟེར་གྱི་ཡོད་རེད། ཡང་མར་ཐོན་ཟེར་ན་ཐོན་ཐུབ་ཀྱི་མ་རེད་བ། པེ་ཤག་བློས་བཏང་ནས་སོ་སོའི་སྒོར་མོ་སྟོང་ཕྲག་མང་པོ་ཊི་ཀེ་ཊི་ཉོ་ཚར་མར་ཐོན་ཟེར་ན་འོ་ད་ཐོན་དགོས་ནི་ཁག་པོ་རེད་བ། ད་ཡིན་ན་མོ་ཊ་དེ་ཚོ་མི་བཞི་ཙམ་ལྔ་ཙམ་ནི་ཁོ་ཊེག་སི་རེ་ཅིག་སྒོར་མོ་100་200་བརླག་འགྲོ་གི་རེད། ད་དེ་བློས་བཏང་ཐུབ་ཀྱི་རེད་བསམ། ཕ་གིའི་ག་རེ་ཟེར་བ་རེད། ཁོ་ཚོ་གི་སྒྲིག་གཞི་དེ་ཁོ་རང་ཚོ་གང་དགོས་དགོས་ཁོ་རང་ཚོ་གང་འདོད་འདོད་བྱས་ཆོག་པ་ཞིག་ད་དེ་འདྲ་བྱས་པ་རེད། ད་དེ་ཚོ་བཤད་ནས་ཉོབ་རོགས་རེད། ད་དེ་ནང་ལོགས་ནས་བོད་མི་མང་ཚོ་ད་གང་དྲག་བསམ་བསྡད་ཡོད་རེད། དེས་ན་ད་ཁ་སང་ཁ་ཉིན་ལམ་རིམ་རྣམ་གྲོལ་ལམ་སྦྱང་གནང་ཡ་དེ་ཨ་ནི་ཆོས་ཟང་ཟིང་གི་འབྲེལ་བ་བྱས་སོང་ཨ། རྡོ་རྗེ་གདན་གྱི་གཙོ་བོ་གཉིས་ཀྱི་ཆོས་དེ་བཤད་པ་ཡིན་ཙང་དེ་རྣམ་པ་ཚོ་འབྲེལ་བ་བྱས་མ་རེད་པས། དེ་ལ་འབྲེལ་བ་བྱས་མེད་པའི་འགྲེལ་བཤད་འདྲ་ཞིག་ག་འདྲ་ཞིག་རྒྱག་ཡིན་པ། འབྲེལ་བ་བྱས་ཡིན་ན་བྱས་པ་རེད། ཡག་པོ་རེད། དཔེར་ན་ཟམ་གདོང་རིན་པོ་ཆེ་ཡིན་ན་སྐྱབས་རྗེ་རྣམ་པ་གཉིས་སྐུ་མདུན་ནས་གསུང་ཆོས་ཞུ་ཞུ་ཤག་དེའི་ནང་ལོགས་ནས་ཁོ་རང་ལ་ཟེར་གྱི་ཡོད་རེད། གཙུག་གི་ནོར་བུ་དེ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཡིན། ད་པའི་མདོ་སྔགས་ཆོས་སྐོར་ཞུ་ཡ་ད་ཡིན་དེ་ཡིན། ཨ་ལེ་ཤམ་ཐབས་སྐེ་རགས་བཅིངས་དང་ཡོན་ཆད་དེ་བླམ་ངེད་ཀྱི་ཨ་ནི་ཕྱོགས་གཅིག་ནས་དྲིན་ཆེན་བླ་མ་ཕྱོགས་གཉིས་ནས་དྲིན་ཆེན་ཕ་མ་ནང་བཞིན་ཡིན་གསུང་གི་འདུག་དེ་འདྲའི་གསུང་གི་གསུང་གི་གཞུང་འདི་སྟེང་གི་དེ་ག་དེ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་རྗེས་འཇུག་རེད་ད། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་གཞུང་འདི་གི་ཆོས་སྐོར་མང་པོ་རྩོམ་ཡོད་པ། གསུང་འབུམ་ནང་མཇལ་ད། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་གཞུང་འདི་བསྟན་ཡ་བཞག་མེད་པ། དེ་བཞག་མེད་ཡིན་ཙང་ད་ལྟ་ལ་འཛམ་བུ་གླིང་དང་བོད་གངས་ཅན་ནང་ལོགས་ཨ་ནི་ཁྲི་དང་འབུམ་ཆེ་བསྟན་མཁན་ལྷག་དེ་ཡ་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ད་གང་ལྟར་རྩ་བ་ལ་བརྟེན་ནས་ཡོང་པ་རེད་བ། འོ་དེ་ཡས་ད་ལྟ་པའི་རྣམ་པ་ཚོ་གི་པའི་འབྲེལ་བ་བཅད་དགོས་ཟེར་ག་འདྲ་ནག་པོ་བྱས་སོང་། ཨ་ནི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་དགོངས་པ་མ་རྫོགས་བར་དུ་བཞུགས་ས་གི་ཨ་ནི་གི་རྡ་རམ་ས་ལ་བླ་བྲང་དེ་ད་ཟམ་གདོང་རིན་པོ་ཆེ་ཨ་ནི་ཕལ་ཆེར་རྒྱལ་བ་རིན་པོ་ཆེ་ལ་དགོངས་སྐོར་བཀའ་སློབ་ཞུས་ཡོད་རེད་བ། གང་ལྟར་གང་ལྟར་རྣམ་པ་ཚོ་སྒྲིག་འཛུགས་ཡིན་ན་འདྲ་སུ་ཡིན་ན་འདྲ་ད་གཙོ་བོ་ཟམ་གདོང་རིན་པོ་ཆེ་དེ་ཁོ་རང་ཚོ་ཕྱག་ལ་ཡོད་རེད་བ། སྐྱབས་རྗེ་རྡོ་རྗེ་འཆང་དགོངས་པ་རྫོགས་ས་གི་བླ་བྲང་དུ་བྱས་པ་རྩ་མེད་བཟོ་བྱས་ནས་ཨ་ནི་ད་ལྟ་མཐོང་ས་མེད་པ་བཟོ་ཡི་རེད་བ། དེ་གཞན་པ་སུ་གཅིག་བཟོས་མ་རེད་ད། དེ་གང་ལྟར་ཟམ་གདོང་རིན་པོ་ཆེ་གི་ལག་པ་ལ་ཡོད་རེད། ཁོ་རང་གི་དབང་ཆ་བེད་སྤྱོད་བཏང་རྒྱལ་བ་རིན་པོ་ཆེ་ལ་དེ་ཏན་ཏན་གཏོགས་དགོས་ཀྱི་འདུག་ཟེར་ཡ་ཞུས་ཡོད་ཀྱི་རེད། ཞུས་ནས་དགོས་འདུག་གི་མེད་ལྟ་གི་ལྟ་གི་ལན་རྒྱག་གི་རེད་བ། འོ་བྱེད་ཤོག་གསུངས་ན་ག་རེ་ཡིན་ན་གང་ལྟར་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་བླ་བྲང་རྩ་མེད་བཟོས་རེད། སྐྱབས་རྗེ་རིན་པོ་ཆེ་དེ་དངོས་གནས་དྲང་གནས་ཀྱི་ཆོས་ཀྱི་མཁས་པ་རི་བོ་དགེ་ལྡན་པའི་བླ་མ་གཙོ་བོ་ཡིན་པས་ཙམ་མ་ཡིན་པ་བོད་ཆགས་འཇིག་གཉིས་ཀྱི་མཚམས་ལ་རྒྱལ་བ་རིན་པོ་ཆེ་གཙོས་པའི་ཚང་མ་ལ་དངོས་གནས་དྲང་གནས་ཆོས་སྲིད་གཉིས་ཀྱི་ལམ་ཁ་སྟོན་མཁན་རྒྱལ་བ་རིན་པོ་ཆེ་ལ་དབུ་བ་དཔུང་འདེགས་ཞུ་མཁན། དངོས་གནས་དྲང་གནས་ཀྱི་ག་འདྲས་ཀྱི་བཀའ་དྲིན་ཆེན་པོ་ཅིག་ཕེབས་ཡོད་པ་རྣམ་པ་ཚོ་མཁྱེན་གྱི་རེད་བ། ལོ་རྒྱུས་ཀྱི་ནང་དངོས་གནས་དྲང་གནས་ཀྱི་གལ་ཆེན་གྱི་མི་སྣ་ཅིག་ད་ང་ཚོ་ཞེ་ས་མ་ཞུ་ན་སྐྱབས་རྗེ་རིན་པོ་ཆེ་གལ་ཆེན་གྱི་མི་སྣ་ཅིག་ཆགས་ཡོད་རེད་བ། བོད་ཀྱི་ལོ་རྒྱུས་ནང་ལོགས། དེ་ཡིན་ཙང་ཨ་ནི་ཕར་ཕྱོགས་ཕྱོགས་ནས་ཡང་མི་བོད་ཀྱི་ལོ་རྒྱུས་འཁྲབ་པ་ཡོང་དུས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཁྲི་བྱང་བློ་བཟང་ཡེ་ཤེས་ཟེར་དུས་ག་འདྲས་ཅིག་བརྩིས་བཞག་ག་འདྲས་ཅིག་མི་སུ་འཁྲབ་བཞག་གང་ཡིན་ཟེར་ན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་བོད་ལ་བསྟན་སྲིད་གཉིས་ཀྱི་ཐོག་ནས་སྐུ་དྲིན་ཆེན་པོ་ཅིག་གནང་ཡ་ཡིན་ཙང་ཨ་ནི་མི་ཕར་ཕྱོགས་ཕྱོགས་ནས་ཡིན་ན་ཡང་ཁྲི་བྱང་བློ་བཟང་ཡེ་ཤེས་ཟེར་དུས་ཅི་ཅིག་དགྲ་ཐོག་ཐོང་བྱེད་དགོས་པ་དེ་ག་འདྲས་ཆགས་པ་རེད། ད་ལྟ་བོད་གངས་ཅན་ལྗོངས་ལ་བཞུགས་མཁན་ཨ་ནི་ཁོ་རང་ཚོ་གི་ཨ་ནི་རིག་གནས་གསར་བརྗེ་དང་དེ་སྔོན་ཟེར་ལྟ་བ་ལ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཕར་དམའ་འབེབས་ཞུ་བཅུག་ནས་གཏམ་རྒྱུད་ཟླ་བ་དང་ཟླ་བ་དེ་འདྲས་འཁྲབ་པ་རེད་ཟེར་གྱི་འདུག་གང་ཡིན་ཟེར་ན་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གིས་བོད་མི་མང་ལ་ཕན་པའི་ཕྱག་ལས་ཅིག་དང་རྒྱལ་བ་རིན་པོ་ཆེ་ལ་ཕན་པའི་ཕྱག་ལས་ཅིག་གནང་ཡིན་ཙང་དེ་མི་ཚོ་སྣང་བ་འགྲོ་གི་ཡོད་མ་རེད་བ། ཡིན་ནའི་མི་ཚོ་སྐྱབས་རྗེ་རིན་པོ་ཆེ་ལ་ཁ་གཏོང་ཡག་གི་ཅིག་ལས་འགུལ་སྤེལ་ཡག་དེ་ཟླ་བ་ཁ་ཤས་ཤིག་ནས་མཚམས་བཞག་ཡོད་རེད། ཡིན་ནའི་དེ་གཞུག་དེ་ཨ་ནི་ད་གཞུག་གུ་བཙན་བྱོལ་ནང་ལོགས་ནས་ད་རྡ་རམ་ས་ནས་ད་ལྟ་ལྷ་ལུང་རི་ལུང་དེ་ཚོ་རྒྱབ་བྱས་ནས་ད་ཕལ་ཆེར་དེ་སྐབས་ལ་ནི་གནས་ཆུང་ལྷ་བབས་མཁན་དེ་ཚོ་ལ་ད་གནས་ཆུང་རང་བབས་ཡོད་ས་མ་རེད། ད་ལོ་རྒྱུས་མང་པོ་ཅིག་འདུག་བ། དེ་ལ་ཨ་ནི་ཅིག་མི་མ་ཡིན་པ་ཅིག་ཞུ་གི་ཡོད་ན་གནོད་པ་སྐྱེལ་ཡ། བོད་ལ་དཔེ་ནག་བསྟན་མཁན་གྱི་དེ་འདྲའི་མི་མང་དེ་འདྲ་ཞུ་གི་ཡོད་རེད་ཟེར། ད་ཅིག་སྔས་མ་ལོ་རྒྱུས་ལ་ཅིག་ལ་བོད་སྡེ་པ་ཞུ་མཁན་ཉག་གྲུ་ཟེར་ཡ་ཅིག་འདུག་ཅིག་ལ་མ་ཉེས་ཁ་གཡོག་བྱས་པ་རེད། ཁོ་རང་ལ་བདེན་པ་ཡོད་རེད། ཁོ་རང་གིས་ད་འཕྲུལ་གྱི་སྡེ་པ་ཅིག་ གནོད་པ་ཞིག་ཡོང་གི་རེད་ཟེར་ཡོང་གི་འདུག་ད་དོན་དག་དངོས་གནས་ག་རེ་ཤེས་ཀྱི་མེད། གང་ལྟར་དེ་འདྲའི་དོན་དག་སྒྲུང་འདྲ་པོ་ཞིག་རེད། ཡིན་ནའི་ད་ཅིག་དེ་སྐབས་ལ་གནས་ཆུང་སྐུ་རྟེན་དེ་ལ་ཞུས་པ་ཡིན་ན། ཕ་གིར་རྒྱལ་བ་རིན་པོ་ཆེ་ཁོ་རང་ཚོ་ཚུར་ཕེབས་ཚར་དུས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གཙོ་བོ་བྱས་པའི་ཨ་ནི་ཁ་བཏང་ཡག་ལས་འགུལ་སྤེལ་བསྡད་མཁན་ཁག་ཁ་ཤས་བྱུང་འདུག་ཨ། བཞུགས་ཡོད་ན་ཕལ་ཆེར་འདི་སྐབས་ལ་ཡང་གནས་ཆུང་སྐུ་རྟེན་དེ་ལ་དེ་བཞུགས་ཡོད་ས་རེད། དེ་བཞུགས་ཟེར་ནས་དེ་བབས་བྱས་ནས་ཨ་ནི་ཕ་ནས་ཁྲི་བྱང་རྡོ་རྗེ་འཆང་ལ་སྐོར་བ་བཏབ་ཡ་དེ་གང་ལ་གང་འཚམ་ཅིག་ནས་མཚམས་འཇོག་བྱས་པ་རེད་དེ། ཨ་ནི་མུ་མཐུད་ནས་འདི་ནས་བཙན་བྱོལ་སྒྲིག་འཛུགས་ནས་དུས་ད་ལྟའི་བར་དུ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་ཕྱག་ལས་ལ་ཨ་ནི་ཟུར་ཟ་དང་ཨ་ནི་མ་ཡིན་པ་མང་པོ་ཅིག་བསྒྲུབས་བྱས་ནས་ཨ་ནི་ད་ཁོ་རང་གི་བློ་རྒྱུད་དུ་བྱས་པ་ཨ་ནི་མཐའ་ལ་པིག་ཟུར་ལ་དཀར་དུ་བྱས་པ་རེད་བ། འོ་དེ་ཡིན་ཙང་ཕ་ནས་འགོ་དེ་བཙུགས་འདི་ནས་དུས་ད་ལྟ་བར་དུ་བཞུགས་བསྡད་བསྡད་པ་རེད། ད་ག་འདྲ་རེ་བྱུང་ཤག་ད་ད་ལྟ་ཁྲ་གླིང་མ་བཞུགས་བསྡད་པ་དེ་རྒྱ་གར་ལྷོ་ཕྱོགས་དགའ་ལྡན་རྣམ་པར་རྒྱལ་བའི་གླིང་ནང་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་ཨ་ནི་ཡུན་རིང་ཐག་ཆོད་ཨ་ནི་བཞུགས་ས་ཨ་ནི་སྐྱབས་རྗེ་རིན་པོ་ཆེ་གིས་ཐུགས་སྨོན་རྒྱ་ཆེན་པོ་གནང་ས་གི་གནས། ཨ་ནི་དགོངས་པ་རྫོགས་ནས་ཨ་ནི་ཐུགས་ལྗགས་སྤྱན་གསུམ་དང་རིང་བསྲེལ་བཞུགས་ས་གི་དངུལ་གདུང་རྩ་ཆེན་པོ་དེ་བཞུགས་རེད། དེ་གའི་ཨ་ནི་རབ་གནས་སྐབས་ལ་རྒྱལ་བ་རིན་པོ་ཆེ་དང་སྐྱབས་རྗེ་གླིང་རིན་པོ་ཆེ་དང་ཟམ་གདོང་ཤང་ལ་སོགས་པ་ཕེབས་བྱས་ནས་རབ་གནས་གནང་འདུག་བ། སྐུ་པར་མཇལ་ཡ་འདུག་བ། ད་དེའི་འདྲ་བའི་གི་བླ་བྲང་དེ་ཡང་སོ་སོ་ཡིན་ན་ཡང་འགྲོ་གི་མེད། མི་གཞན་པ་ཚོ་ཡིན་ན་ཡང་ད་དེ་འགྲོ་ནས་འགྲིག་གི་མ་རེད། དེ་ཡིན་ཙང་ཉི་མ་དེ་རིང་བར་དུ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་གདུང་རྟེན་རིན་པོ་ཆེ་མཇལ་འདོད་ཡིན་མཁན་མང་པོ་ཡོད་རེད། ཡིན་ན་ཡང་དེ་ནས་མཇལ་ཁར་འགྲོ་མ་ཕོད་པ་ཞིག་འགྲོ་བ་ཡིན་ན་ཁྲི་བྱང་རྡོ་རྗེ་འཆང་གི་གདུང་རྟེན་མཇལ་ཁར་འགྲོ་གི་འདུག་ཟེར་ནས་ནག་པོ་བརྩི་དགོས་ཡ་ཞིག་དེ་འདྲའི་ཞིག་གི་གནས་ཚུལ་ཐབས་སྡུག་པོ་ཞིག་བཟོས་བྱས་བཞག་ཡོད་རེད། རེད་བ། ཕྱི་རྩ་བའི་ཆ་ནས་མི་ཁྲི་བྱང་རྡོ་རྗེ་འཆང་བཀའ་དྲིན་གསུམ་ལྡན་གྱི་བླ་མ་ཡིན་བསམ་མཁན་དེ་དེང་སང་ཡིན་ན་ཁེངས་བསྡད་ཡོད་རེད། ཆོས་འབྲེལ་དངོས་ཐོབ་ཀྱི་སློབ་མ་མང་པོ་ཡོད་རེད། མང་པོ་ཞིག་ད་ཆོས་སྲིད་མཉམ་བསྲེས་དང་འཇིག་རྟེན་ཆོས་བརྒྱད་ཆགས་ནས་རྟག་ཏུ་ཕུང་པོ་ནོར་བསྡད་པའི་བཟོ་འདྲ་ཆགས་ཡོད་རེད་དེ། ཡིན་ན་ཡང་མང་པོ་ཞིག་མི་དད་པ་རྩེ་གཅིག་ཏུ་ཡོད་རེད། ཡོད་ན་ཡང་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་བླ་བྲང་ཁྲིད་དེ་སླེབས་པ་ཡིན་ན། ཅི། བླ་བྲང་སོ་སོ་གི་དཔེ་དབང་ལུང་མན་ངག་ཞུ་ས། ཧེ་རུ་ཀ་དངོས་ཡིན་ཟེར་ས་ཅིག་བླ་བྲང་དེ་ཡང་མཐོང་གི་མེད་མདོག་མདོག་བྱས་དགེ་ལུགས་པ། ཅིག་ཆེ་ཕྲ་ཆུང་གསུམ་མང་པོ་ཅིག་ཨ་ནི་འགྲོ་གི་ཡོད་རེད། མཐོང་གི་མེད་མདོག་མདོག་བྱས་ནས། ད་དེ་གས་དེ་ཁག་ཡོད་མ་གྲྭ་པ་གྲྭ་རྐྱང་དང་ཨ་ནི་མི་མང་དཀྱུས་མ་དེ་གས་ནས། སྒོ་ནས་ད་ལྟ་ཟམ་གདོང་རིན་པོ་ཆེ་ཁོ་རང་ཚོ་གཙོ་བྱས་པའི་ད་སྒྲིག་གཞི་དང་མ་མཐུན་དེ་བཞག་པ་རེད་བ། སྐྱབས་རྗེ་རིན་པོ་ཆེ་གི་རྡ་རམ་ས་ལ་བླ་བྲང་དེ་རྩ་གཏོར་བྱས། ཕ་གིའི་དགའ་ལྡན་ལ་ཡོད་པའི་བླ་བྲང་དེ། གདུང་རྟེན་རིན་པོ་ཆེ་མཇལ་ཁ་བཅར་འདོད་ཡོད་ནའང་བཅར་ས་མེད་པ་བཟོ་རེད་བ། རེད་བ། ཕྱག་ལས་དེ་ཚོ་ལ་ལྟ་དུས་ཨ་ཙི། ཡིད་ཐང་ཆད་དགོས་ཡ་འདྲ་ཞིག་དངོས་གནས། ཆོས་དང་མཐུན་ཡ་དང་ཕར་གཡུག་ཞོག་འཇིག་རྟེན་ཡ་རབས་སྤྱོད་བཟང་དེ་ཡང་མི་མཐོང་བ། གང་ཡིན་ཟེར་ན་སྐྱབས་རྗེ་རྡོ་རྗེ་འཆང་སྤྱིར་སྒེར་ཚང་མ་ལ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཆགས་བསྡད་ཡོད་རེད། ད་ཐ་མ་དེ་དགོངས་པ་རྫོགས་ཚར་དུས་ཨ་ནི་དེ་གི་བས་བླ་བྲང་ནང་ལོགས་ལ་གདུང་རྟེན་དང་བཅས་པ་བོད་མི་ཚོ་མཇལ་དགོས་ན་མཇལ་ས་མེད་པ་ཞིག་བཟོ་རེད་བ། མི་ཚོ་གི་གྲགས་ཅན་གྱི་མི་སྣ་སོ་སོའི་ལུང་པ་ལ་དངོས་གནས་དྲང་གནས་ཀྱི་ཞལ་ལྕེ་བཞག་ཐུབ་མཁན་ཚོ་གི་ཁང་པ་རེད། སྡོད་ས་རེད། གོ་རྟོགས་ཀྱི་མ་གཏོགས་མེད་ན་ཡག་པོ་ཅིག་ཉར་བྱས་ནས་དྲན་རྟེན་བྱས་འགྲེམས་སྟོན་བྱས་བཞག་གི་འདུག་རྒྱ་ནག་ཡིན་ན་ཡང་མི་ཁོ་རང་ཚོ་སྲིད་གཞུང་གི་མི་ཆོས་ཁས་ལེན་གྱི་ཡོད་མ་རེད་དེ། ཁོ་རང་ཚོ་ལ་བྱས་རྗེས་བཞག་མཁན་ཚོ་གི་ཨ་ནི་མི་སྣ་དེ་གས་དེ་ཞག་པོ་གཉིས་གསུམ་བསྡད་ས་གི་ཨ་ནི་ཁང་པ་དེ་ཚོ་དཔེ་ཡག་པོ་ཅིག་ཉར། དེང་སང་ནས་ཡིན་ན་ཕར་མི་ལ་སྟོན་ཡ་བྱས་དེ་འདྲ་བྱེད་ཀྱི་འདུག་རྒྱ་ནག་རི་བོ་རྩེ་ལྔ་འོག་དེ་བ་ཅིག་སྔས་མ་ག་རེ་ཟེར། ཕ་གིའི་རུས་སྦལ་ཡིན་ན་ག་བ་ཡིན་ན་ཀོ་རི་ཡ་ཡིན་ན་ཅིག་དམག་རྒྱག་དུས་དེ་སྐབས་ལ་དེ་ནས་ཡང་རྒྱ་ནག་གི་དཔོན་པོ་ནི་མའོ་ཀྲུའུ་ཞི་དང་ཅིག་ཀྲུའུ་ཨེན་ལེ་ཡིན་ན་ཅིག་ཅིག་ཕེབས་དུས་ཨ་ནི་བསྡད་ས་རེད། ཞག་གཉིས་གསུམ་ཅིག་བསྡད་པ་རེད་ཟེར་ཅིག་དེ་འདྲའི་ཁང་པ་ཐེབས་ཆག་ཅིག་གས་སྤུས་དག་པོ་ཅིག་རྫིག་པོ་གས་ཀྱི་ཡོད་མ། ཡིན་ན་ཡང་དུས་ད་ལྟ་ཡིན་ན་མི་ཚོ་དེ་མཐའ་སྐོར་བྱས་ནས་ཨ་ནི་རྩིག་པ་ཡག་པོ་རྒྱག་ནང་ལོགས་ད་ག་རང་བཞག་བྱས་ནས་མི་ཚོ་ལ་བསྟན་གྱི་ཡོད་རེད། ཕྱོགས་གཅིག་ནས་མི་བཀའ་དྲིན་དྲན་པའི་དྲན་རྟེན་རེད་བ། ཨ་ནི་དེང་སང་ལྟད་མོ་ལྟ་མཁན་ཚོ་ལ་མི་ང་ཚོ་ལ་འདི་འདྲས་ཀྱི་མི་བྱས་རྗེས་ཅིག་བྱུང་ཡོད་ད་ཟེར་ནས་ཨ་ནི་མི་སྟོན་ཡ། དེ་ང་ཚོ་ལ་རྒྱལ་བ་རིན་པོ་ཆེ་ཡོངས་འཛིན་ཁག་ཁ་ཤས་ཤིག་རེད་དེ། དངོས་གནས་དྲང་གནས་ཆོས་འཇིག་རྟེན་གང་གི་ཆ་ནས་རྒྱལ་བ་རིན་པོ་ཆེ་ལ་ཡང་ད་ཕར་གཡས་ནས་སྐྱོར་གཡོན་ནས་སྐྱོར་མཁན་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་རེད་འདུག་བ། རེད་བ། དེ་འདྲས་རེད། ད་སྐུ་མདུན་ཡིན་ན་ཡང་ད་དེང་སང་མི་ཚང་མ་འཆམ་པོ་འགྲིག་པོ་བྱེད་དགོས་ཡ། ཨ་ནི་ག་རེ་ཡིན་ན་ཅིག་དངོས་གནས་ཅིག་དེ་འདྲས་གསུང་གི་འདུག་བ། ཨ་ནི་ཡིན་ན་ཡང་ཡོངས་འཛིན་རྣམ་པ་གཉིས་སྐོར་མང་པོ་གསུང་གི་འདུག་ལ། འབྲས་སྤུངས་དགེ་བཤེས་ཚོ་ལ་ སྐྱབས་རྗེ་གླིང་རིན་པོ་ཆེ་ལ་སྔ་གོང་ལ་ངས་རྒྱུགས་ཕུལ་ས་དང་དཔེ་ཁྲིད་ཞུ་ས་ཡིན། ངས་གསུང་ཆོས་མང་ཆེ་བ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་སྐུ་མདུན་ནས་ཞུས་པ་རེད་ཟེར་གྱི་གསུང་གི་འདུག་ཨ་ནི་དེ་ཡིན་ཙང་ད་ཡོངས་འཛིན་རྣམ་པ་གཉིས་བཀའ་དྲིན་ཆེན་པོ་ཞེ་པོ་རེད་འདུག་གླིང་རྡོ་རྗེ་མཆོག་བཀའ་དྲིན་ཆེན་པོ་ཞེ་དྲག་ཡིན་ཡང་ཡང་གསུང་གི་འདུག་ཨ་ནི་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པའི་སྐོར་དེ་ཚོ་མི་ད་ལྟ་བདེ་མཆོག་གི་ཁྲིད་པོད་གཉིས་འདུག་དེ་གའི་ཨ་ནི་སྔོན་གླེང་དེ་ལ་རྒྱལ་བ་རིན་པོ་ཆེ་2020ལ་གནང་བཞག་རྒྱུ་དེ་ཚོ་ནང་ལ་མི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གསུང་དེ་ཚོ་བློ་རབ་འབྲིང་ཐ་གསུམ་ལ་ཧ་ཅང་གི་ཕན་པོ། ཨ་ནི་ཆོས་ག་རེ་གསུངས་ན་མྱོང་བའི་ཐོག་ནས་གསུང་གི་རེད། དུས་ད་ལྟ་ཡིན་ན་ཡང་སྐྱབས་རྗེ་རིན་པོ་ཆེ་གསུང་དེ་ཚོ་ལྷང་ལྷང་དྲན་བསྡད་ཀྱི་འདུག་ཟེར། དེ་འདྲའི་གསུང་འདུག་བ། དངོས་གནས་རེད་བ། ཡིག་ཐོག་དེ་འདྲའི་བྲིས་གནང་འདུག་བ། ཞལ་ནས་གླིང་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་གསུང་གི་འདུག་བ། མི་ཁ་ཤས་ཀྱི་ཁ་ཡིན་མ། གླིང་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན། ཁྲི་བྱང་རིན་པོ་ཆེ་དང་ང་ལ་བཀའ་དྲིན་ཆེན་པོ་ཞེ་དྲག་མེད་ཟེར་ཡ་འདྲ་ཞིག་གོ་བསྡད་མཁན་དེ་འདྲ་འདུག་བ། ཁག་མི་འདུག་ག་ཟེར་ན་རྒྱལ་བ་རིན་པོ་ཆེ་ཁྲི་བྱང་རིན་པོ་ཆེ་ནས་གསུང་ཆོས་མང་པོ་ཞུས་ཡིན། གསུང་ཆོས་མང་པོ་ཞུས་ཡིན་ཟེར། ཡིན་ན་ཡང་གླིང་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་གསུང་ངས་དེ་འདྲ་གསུང་གི་ཡོད་རེད། ཁག་ཏུ་མི་འདུག་མི་སོགས་ལ་སོགས་གོ་བ་རེ་ལེན་འགྲོ་གི་རེད་བ། ཡིན་ན་ཡང་གླིང་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན། ཁྲི་བྱང་རིན་པོ་ཆེ་བཀའ་དྲིན་ཆེན་པོ་མེད་ཟེར་མཁན་སོགས་རེད། ད་སྐུ་མདུན་དུ་དེ་ཡིན་གྱི་མ་རེད་བ། ད་གསུང་སྟངས་དེ་འདྲ་ཆགས་ཀྱི་ཡོད་རེད་བ། ད་གང་ལྟར་ད་ལན་རྣམ་གྲོལ་ལགས་བྱང་རྣམ་པ་ཚོ་གིས་དངོས་གནས་དྲང་གནས་གསུངས་པ་དེ་ལ་རྗེས་སུ་ཡི་རང་། ཡག་པོ་རེད། ད་དེ་རྣམ་པ་ཚོ་གིས་དངོས་གནས་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཆོས་པ་རྣམ་དག་ཡིན་ཙང་ད་དེ་ནང་བཞིན་ཅིག་གནང་རོགས་བྱེད། འཇིག་རྟེན་ཐོག་ནས་ཕར་ག་རེ་ཟེར་དགོས་རེད། བེད་སྤྱོད་ནས་ཡང་ཅིག་རང་གཞན་གཞན་ཕན་དང་ཨ་ནི་གཞན་གཞན་མགོ་སྐོར་ཡ་དང་མ་ཡིན་ཡིན་མདོག་འཁྲབ་ཡ་དེ་རྩ་བ་ནས་ཡིན་གྱི་མ་རེད། དེ་འདྲས་མ་གནང་རོགས་བྱེད་ཞུ་ཡ་ཡིན། ད་ད་ལན་ཁྱེད་རང་ཚོ་རྣམ་གྲོལ་ལགས་བྱང་དེ་ཆོས་ཆོས་རྐྱང་ཞིག་རེད། བླ་མ་རྣམ་པ་གཉིས་པོ་ཆོས་པ་རྣམ་དག་དེ་རྗེས་སུ་ཞུགས་ནས་ད་ཁྱེད་རང་ཚོ་གི་ཨ་ནི་ཆོས་གཤའ་མ་ཞིག་ཡར་དགུང་ལོ་མཐོན་པོ་རྐྱང་རྐྱང་ཕེབས་ཚར་བ། ད་སྔ་རྗེས་ལ་དངོས་གནས་དྲང་གནས་ཀྱི་བླ་མས་བསྟེན་པའི་སྲུང་མ་དེ་འདྲ་རེད། ད་མ་གཞི་རྒྱལ་ཆེན་གཞུང་སྡེ་ལ་དང་འདྲ་རེད་ལབ་ནས་ཁྱད་ཅིག་ཡོད་ཀྱི་མ་རེད། ཡིན་ན་ཡང་དེ་བསྟེན་པའི་ག་བླ་མ་དེ་གཉིས་ཀ་ཞལ་རས་ལ་ཅིག་བསམ་བློ་བཏང་དང་། ལྷག་པར་དུ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཞལ་རས་ལ་ཁྱེད་རང་ཚོ་དྲན་གྱི་མི་འདུག་བ། མཇལ་ནས་ཡོད་མ་རེད་བ། གཞུང་སྡེ་འདྲ་རེད་ལབ་ན་ལབ། དམ་སྲི་རེད་ལབ་ན་ལབ། གལ་མི་འདུག་ཁོ་རང་རང་མགོ་ཐོན་འགྲོ་གི་རེད། རེད་བ། རང་མགོ་མ་ཐོན་མཁན་ང་ཚོ་གཟུགས་ཅན་གྱི་མི་ཚོ་རེད། འཕྲོག་པ་རྐྱང་རྐྱང་རྒྱབ། དགྲ་འདུལ་གཉེན་སྐྱོང་གི་ལས་ཀ་བྱེད། དེ་རེད་བ། དེ་ཡིན་ཙང་ད་རྣམ་པ་ཚོ་གི་རེད་བ། ཆོས་དེ་དང་ལེན་དེ་ཆོས་སུ་འགྲོ་བ་ཞིག་ཡིན་པའི་བཟོ་འདྲ་མིན་པའི་བཟོ་འདྲ་མ་བྱས་པའི་ད་དུང་མུ་མཐུད་ནས་ལོ་ཤུལ་མ་དེ་ཚོ་གནང་དུས་ལ་སྐྱབས་རྗེ་རིན་པོ་ཆེའི་དགོངས་པ་ཇི་མ་ཇི་བཞིན་བྱས། སྔོན་གཞན་མ་གཏོགས་རྣམ་པ་ཚོ་གི་ལམ་རིམ་དེ་གསུང་ཡོང་དུས་མཛད་པ་པོ་ཆེ་བ་གསུང་གི་རེད་བ། རྣམ་པ་ཚོ་མཛད་པ་པོ་ཆེ་བ་གསུང་དུས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་རྩ་ཆེན་པོ་ཞེ་པོ་ཞིག་རེད། སངས་རྒྱས་དངོས་ལྟ་བུ་ཞིག་ཕེབས་ཡོད་རེད། ཧེ་རུ་ཀ་དངོས་གནས་ཡིན་པ་རེད། ཧ་ལམ་རྗེ་རིན་པོ་ཆེ་དང་ཐུགས་རྒྱུད་གཅིག་པ་རེད་ཟེར་འདྲ་ཅིག་བྱས། ཡིན་ན་ཡང་ཁོང་གིས་བསྟེན་པའི་ཨ་ནི་སྲུང་མ་དེ་དང་འདྲེ་འདྲེ་ནག་རེད་ད། བོད་ལ་གནོད་མཁན་རེད་ད། ཆོས་ལུགས་བར་ལ་དཀྲུག་ཤིང་བྱེད་མཁན་རེད་ད། རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་ལ་གནོད་མཁན་རེད་ད་ཟེར། དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་ད་འདི་དགུང་ལོ་91ལ་ཕེབས་འགྲོ་གི་རེད། གནོད་མཁན་མེད་པ་ད་ག་རང་དཔང་རྟགས་ཆ་ཚང་སྟོན་ཚར་རེད། རྫུན་རྐུབ་རྣམ་པ་ཚོ་ལྟོས་ཚར་རེད་དེ། ཨེ་ནི་ད་ལྟ་དེ་འདྲས་འདྲ་བསམ་བྱས་བསྡད་ན་ག་འདྲ་རེད་འདུག་ངས་གསུང་ཡག་གི་ཆོས་འདི་བརྒྱུད་པའི་བླ་མ། རྩ་བའི་བླ་མ་ཁྲི་བྱང་རྡོ་རྗེ་འཆང་། ཨ་ནི་དངོས་གནས་དྲང་གནས་ཀྱི་རྩ་ཆེན་པོ་ཞེ་པོ་ཞིག་རེད། ཡིན་ན་ཡང་ཁོང་གིས་བསྟེན་པའི་ཨ་ནི་སྲུང་མ་དེ་ལྷ་དེ་ནི་འདྲེ་རེད་ཤག་མཛད་པ་པོའི་ཆེ་བ་བཤད་ཡོད་དུས་དེ་འདྲས་བཤད་བསྡད་ན་སྔ་ལ་རྒྱ་གར་ལ་མཁས་པ་པཎྜི་ཏ་དང་གྲུབ་པའི་དབང་ཕྱུག་གི་ནང་ལོགས་ལ་དེ་འདྲས་བྱུང་ཡ་ཕར་གཡུག་ཤོག་རེད་བ། གཉིད་ལམ་ལ་ཡང་བཏང་རྒྱུ་མེད་པ་རེད་བ། བོད་གངས་ཅན་གྱི་ས་དགེ་བཀའ་རྙིང་བོན་དུ་བཅས་པ་ལ་དེ་འདྲས་ཀྱི་སོ་སོའི་བླ་མ་ལ་ཨ་ནི་ཅིག་ཆེ་ས་ནས་ཅིག་བསྟོད་ཡོང་དུས་སངས་རྒྱས་དངོས་ཡིན་བསྡད་པའི་བཟོ་འདྲ། ཅིག་སྨད་ཡོང་དུས་བླ་མ་ལྷ་འདྲེ་ཙམ་ཡང་དབྱེ་བ་ཕྱེ་མི་ཤེས་མཁན་འདྲ། དེ་འདྲས་ཀྱི་གནས་པ་ཞིག་ལ་བཞག་བསྡད་མཁན་འདྲ་ཅིག་དེ་འདྲས་སྔ་མ་བོད་ལ་བྱུང་མི་འདུག་བ། དེ་ཡིན་ཙང་རྣམ་པ་ཚོ་གིས་ད་མགོ་མཇུག་ཆ་འཕྲོད་པོ་ཞིག་ཡང་ཤོང་སྡེ་བསྟེན་རོགས་གྱིས། ཤོང་སྡེ་དེ་ཁྱེད་རང་ཚོ་ཡག་པོ་ཅིག་སྒྲུབ་རོགས་གྱིས་ཟེར་གྱི་མེད་ད། གང་ཡིན་ཟེར་ན་ཤོང་སྡེ་བསྟེན་པའི་གི་བླ་མ་གཙོ་བོ་དེ་ཁྲི་བྱང་རྡོ་རྗེ་འཆང་རེད་བ། དེ་ཡིན་ཙང་ཁྲི་བྱང་རྡོ་རྗེ་འཆང་རྩ་ཆེན་པོ་རེད། ཁོས་བསྟེན་པའི་ལྷ་དེ་འདྲེ་རེད་ཟེར་དེ་ན་རྣམ་པ་ཚོ་ལ་མ་ཉན་ནས་བསམ་བློ་ཅིག་བཏང་དང་ཆ་འཕྲོད་པོ་ར་ཅིག་འདུག་བས། ཆ་འཕྲོད་པོ་ར་ཅིག་འདུག་བས། རྒྱལ་བ་རིན་པོ་ཆེ་རྩ་ཆེན་པོ་ཞེ་པོ་ཞིག་རེད། སྤྱན་རས་གཟིགས་དངོས་རེད། རྒྱལ་བ་རིན་པོ་ཆེ་གིས་བསྟེན་པའི་དཔལ་ལྡན་ལྷ་མོ་དེ་འདྲེ་འདྲེ་ནག་རེད་ཤག་འདྲེ་མོ་རེད་ཤག་བདུད་མོ་རེད་ཤག་ལབ་བསྡད་ན། ཁ་ཐུག་ཏུ་དཔལ་ལྡན་ལྷ་མོ་ལབ་གི་ཡོད་རེད་དེ། ཡིན་ནའང་རྒྱལ་བ་རིན་པོ་ཆེ་གི་ཞབས་བཏང་ནས་མར་བྲལ་ཡོང་གི་མི་འདུག་བས། དེ་འདྲའི་གི་དབྱེ་བ་ཅིག་ད་ཧ་གོ་གི་རེད་བ། དཔེར་ན་རྒྱལ་བ་རིན་པོ་ཆེ་གིས་བསྟེན་པའི་རྒྱལ་པོ་པད་ཁ། ད་ག་ས་རྙོག་དྲ་མང་པོ་བསླངས་སོང་། ད་པད་ཁ་ཟེར་མཁན་དེ་ལྷ་བརྩི་གི་མེད། འདྲེ་བརྩི་གི་མེད། དེ་ཧོར་འདྲེ་རེད་ཤག་དེ་བོད་ལ་གནོད་སྐྱེལ་མཁན་ཞིག་བྱུང་ཤག་ཟེར་ལབ་མཁན་མང་པོ་འདུག་བ། དེ་འདྲས་ལབ་ཡོང་དུས་ཨ་ནི། རྒྱལ་བ་རིན་པོ་ཆེ་གིས་བསྟེན་པའི་པད་ཁ་གཞུང་གནས་ཆུང་དེ་ལ་ད་འདྲེ་རེད་ཤག་ལབ་ཡོང་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ཡང་ད་བྲལ་ཡོང་གི་ཡོད་རེད་བ། དེ་ཧ་གོ་གི་འདུག་བ། དེའི་ནང་བཞིན་ཁྲི་བྱང་རྡོ་རྗེ་འཆང་ལ་བསྟེན་པ་ཙམ་མ་ཚད་པའི་ཞི་རྒྱས་དབང་དྲག་གི་ལས་སྒྲུབ་ཚུལ་ཚང་མ་རྩོམ་དེ་འདྲས་གནང་ཡོད་རེད། དེ་འདྲེ་རེད་ཟེར་བསྡད་ན། ཁྲི་བྱང་རྡོ་རྗེ་འཆང་ཁྱེད་རང་ཚོ་གི་ཆོས་གསུང་ཡག་གི་གསུང་པ་པོ་དེ་འདྲེ་བསྟེན་མཁན་ལ་སྒྲུབ་བསྡད་ཀྱི་ཡོད་རེད་བ། རྣམ་པ་ཚོ་ལས་ཀ་ལ་ཆ་འཕྲོད་ཀྱི་འདུག་མི་འདུག་ང་ད་གཞུང་འབྲེལ་བསྟེན་མཁན་ཚོ་རང་མགོ་ཐོན་མིན་དེ་ལ་ཐུག་ཡོད་མ་རེད་ད། གཞུང་འབྲེལ་བསྟེན་མཁན་ད་བོད་གངས་ཅན་ལྗོངས་ཡིན་ན་འཛམ་བུ་གླིང་ལ་ད་ཁྲི་དང་འབུམ་རེད། ད་ད་ལྟ་བར་དུ་རང་མགོ་ཐོན་ས་རེད། མ་འོངས་པ་ལ་མང་རུ་འགྲོ་བ་ཞིག་དང་ཡག་རུ་འགྲོ་བ་ཞིག་དང་བརྟན་རུ་འགྲོ་བ་ཞིག་རེད་མ་གཏོགས་གཞུང་འབྲེལ་བསྟེན་མཁན་རང་མགོ་མ་ཐོན་པའི་གི་རྙོག་དྲ་ཡོད་མ་རེད། དེ་ཡིན་ན་བོད་མི་ནང་ལོགས་ལ་ཆོ་མེད་པའི་རྙོག་དྲ་རེ་རེ་ཡིན་ན་མེད་པ་ཡིན་ན་ཡག་ཤོས། ལྷག་པར་དུ་དགེ་འདུན་པ་ནང་ལོགས་འདི་འདྲའི་གི་ཐབས་སྐྱོ་བོ། དགོན་པ་ཁ་བྲལ་བཏང་། དགེ་རྒན་དགེ་ཕྲུག་ཁ་བྲལ་བཏང་། ཨ་ནི་ད་མི་མང་ནང་ལོགས་ན་དེ་བཟའ་ཚང་ཁ་བྲལ་བཏང་བ་ལ་སོགས་པ་བྱུང་བ་རེད་བ། ད་འདི་ག་རེ་ཕན་ཐོགས་འདུག་འོ་དེ་འདྲས་ལ་དགོངས་པ་བཞེས་མ་གཏོགས་ཡང་གཞུང་འབྲེལ་བསྟེན་མཁན་ལ་ཕན་མ་ཕན་དང་གཞུང་འབྲེལ་ལ་ཅིག་བསྟེན་མཁན་རག་མ་རག་གལ་མ་རེད། གཞུང་འབྲེལ་ཡིན་ན་རྣམ་པ་ཚོ་ལ་ད་ལན་རྣམ་པ་ཚོ་ལ་གནམ་གྲུ་ལག་བཅངས་དེ་དངོས་གནས་ཞྭ་སྔོན་མཇུག་གསུམ་ཡིན་ཆུ་དང་མཐུན་པ་ཅིག་གནང་ཡོད་ན། 100%་གཞུང་འབྲེལ་གྱི་ཁྱེད་རང་ཚོ་ལ་འཕྲིན་ལན་ཡོད་རེད་ད། གཞུང་འབྲེལ་ལ་གཏོར་མ་ཕུལ་དགོས་མ་རེད། སྲིད་སྐྱོང་ཕུལ་དགོས་མ་རེད། གཞུང་འབྲེལ་གྱི་རྣམ་པ་ཚོ་ལ་ལམ་རིམ་དེ་བཤད་མཁན་གྱི་ལ་ཀུན་སློང་ཡག་པོ་ཞིག་དང་རྣམ་པ་དག་པ་བཤད། མ་འོངས་པ་ལ་ལག་ལེན་ཡག་པོ་ཞིག་བཀལ་ན། ད་བཤད་མཁན་ཉན་མཁན་ཚང་མ་ལ་འཕྲིན་ལན་ཡོད་རེད། དེ་ཡོད་པའི་རྒྱུ་མཚན་གང་ཡིན་ཟེར་ན། གཞུང་འབྲེལ་གྱི་འཕྲིན་བཅོལ་ནང་ལོགས་ལ་གཞུང་འབྲེལ་ཐུགས་མཉེས་ཡག་གི་རྒྱུ་གཙོ་བོ་དེ། ངས་ཁྱེད་རང་ལ་ཨ་ནི་གཏོར་མ་ཕུལ་གྱི་ཡིན། ཆང་ཕུལ་གྱི་ཡིན། ཇ་ཁུ་ཕུལ་གྱི་ཡིན་ཟེར་དེ་རེད་མི་འདུག་བ། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་དང་སྐྱབས་རྗེ་ཕ་བོང་ཁ་གི་ད་ལྟ་གཞུང་འབྲེལ་བསྐང་གསོ་དེ་ཚོ་ནང་གསུངས་ལ། ག་རེ་འདུག་དཔེར་ན་སྔོན་མ་ཟམ་གདོང་རིན་པོ་ཆེ་གིས་73་ལོ་ལ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་མདུན་ནས་ཝཱ་ར་ཎ་སི་ལ་ཨ་ནི་གཞུང་འབྲེལ་གསོལ་འདེབས་ཞུ་གནང་འདུག་དེ་ནས་ཕལ་ཆེར་1980་གྲངས་བར་དུ་བསྟེན་བྱས་བྱས་བྱས་ནས་བསྐང་གསོ་ཟླ་བ་ཟླ་བ་བཏང་གནང་ཡོད་རེད་བ། མཁྱེན་གྱི་ཡོད་རེད་ད། མ་མཁྱེན་པ་མ་རེད། དེའི་ནང་ལོགས་ལ་སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོའི་གསུང་ནང་ལོགས་ལ། དེ་ཡོད་བ། འདོད་ཆུང་ཆོག་ཤེས་སྦྱང་བའི་ཡོན་ཏན་ལ། གནས་ནས་ཤིང་རྟ་ཆེན་པོའི་གཞུང་ལུགས་ཆེ། མང་ཐོས་དཔྱད་པ་ཕྲ་མོའི་བརྒལ་བརྟག་གིས། ལུང་རིགས་རྣམ་དཔྱོད་འབུམ་དུ་སྤྲོ་བ་ཡི། རྡོ་རྗེ་གཞུང་འབྲེལ་རིགས་ལྔའི་ཐུགས་དམ་བསྐང་ཟེར་འདུག་བ། དངོས་གནས་དྲང་གནས་གྲྭ་ས་རྒྱ་མཚོ་ཆེན་པོ་ལ་བཞུགས། ཚུལ་ཁྲིམས་ཀྱི་གདམས་པ་མིག་གི་འབྲས་བུ་བཞིན་དུ་བསྲུངས། ཨ་ནི་དཔེ་སློབ་པ་སློབ་གཉེར་ཡག་པོ་གནང་མཁན་དེ་ཚོ་ལ་ཐུགས་མཉེས་ཀྱི་འདུག་བ། ལུང་རིགས་རྣམ་དཔྱོད་འབུམ་དུ་སྤྲོ་བ་ཡིན་ཟེར། རྡོ་རྗེ་གཞུང་འབྲེལ་རིགས་ལྔའི་ཐུགས་དམ་བསྐང་ཟེར་འདུག་བ། ཕ་བོང་ཁ་བདེ་ཆེན་སྙིང་པོས་གསུངས་རེད་བ། དེ་ནས་བསྟན་པའི་སྙིང་པོ་བྱང་ཆུབ་ལམ་རིམ་ལ། ཐོས་བསམ་བཤད་སྒྲུབ་གཅིག་ཏུ་བརྩོན་པ་དང་། དགེ་ལྡན་ལྟ་གྲུབ་གཙང་མ་སྐྱོང་བའི་ལྷ་ཆོས་ལྷག་པ་རྒྱས་པའི་མཆོད་སྤྲིན་འདི། རྡོ་རྗེ་གཞུང་འབྲེལ་རིགས་ལྔའི་ཐུགས་དམ་བསྐང་། ད་རྡོ་རྗེ་གཞུང་འབྲེལ་ལྷག་པ་རྒྱས་ཡག་དེ་ལ་ལམ་རིམ་ཐོས་བསམ་སྒོམ་གསུམ་དང་ཉམས་ལེན་ཡག་པོ་ཅིག་བྱས་ན་ཨ་ནི་ལྷག་པ་རྒྱས་ཀྱི་རེད་གསུངས་འདུག་མ་གཏོགས་ལྷག་པ་རྒྱས་དེ་མ་གཏོགས་རྒྱུ་རྩ་ནས་ཡོད་མ་རེད་བ། དེ་ནི་གསུངས་མི་འདུག་བ། ཁྱེད་རང་ལ་མཆོད་པ་པའི་འབུམ་དང་འབུམ་ཁྲི་ཚོ་འབུམ་ཚོ་ཕུལ་གྱི་ཡིན། ཁྱེད་ལྷག་པ་རྒྱས་ཀྱི་རེད་ཟེར་ཡ་ཅིག་ཚིག་གཅིག་མི་འདུག་བ། བསྟན་པའི་སྙིང་པོ་བྱང་ཆུབ་ལམ་རིམ། ད་ད་ལྟ་གནམ་གྲུ་ལག་བཅངས་དེ་ག་རེད་བ། འོ་དེ་ལ་རྣམ་པ་ཚོ་གི་དངོས་གནས་དྲང་གནས་ཀྱི་གོང་དུ་ཞུ་བ་ནང་བཞིན་ཀུན་སློང་རྣམ་པ་དག་པ་ཞིག་གི་འཆད་ཉན་གནང་ཡོད་ན། ད་གཞུང་འབྲེལ་གྱི་རྣམ་པ་ཚོ་ལ་ཉིན་མཚན་དུས་དྲུག་ཏུ་སྲུང་སྐྱོབ་གནང་དགོས་པ་རེད་ད། དེའི་ཐོག་ལ་རང་ཅག་སུ་ནས་ཡིན་ན་སྡོམ་པ་སྲུང་བ་ནི་ཡག་པོ་བྱས་ན་གང་ཡིན་ཟེར་ན། ཕྱི་རུ་སོ་ཐར་འདུལ་བའི་ཀུན་སྤྱོད་གཙང་། ནང་དུ་ངེས་འབྱུང་བྱང་ཆུབ་སེམས་གཉིས་འབྱོངས། གསང་བ་རིས་མེད་བདེ་སྟོང་རྣལ་འབྱོར་སྐྱོང་། ཡོངས་རྫོགས་ལམ་བཟང་འགལ་མེད་སྒྲུབ་པ་དེ། རྡོ་རྗེ་གཞུང་འབྲེལ་རིགས་ལྔའི་ཐུགས་དམ་བསྐང་། བདེ་ཆེན་སྙིང་པོས་གསུངས་རེད། ཕྱི་རུ་ཉན་ཐོས་སྤྱོད་པས་ཞི་ཞིང་དུལ་ཟེར་བ་ནང་བཞིན་དེ་ག་བྱས། ཨ་ནི་ནང་ལ་ནི་ག་ས་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་དང་ལྡན་པ་བྱས། གསང་བ་ལ་ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གཏན་འཁེལ་བ་ཅིག་ཡོད་པ་ཡིན་ན་གཞུང་འབྲེལ་ཐུགས་མཉེས་ཀྱི་རེད་ཟེར་འདུག་བ། ད་དེའི་ནང་ལོགས་གཙོ་བོ་ལམ་རིམ་འཆད་ཉན་བྱ་ཡ་དེ་རེད། དང་ལེན་རྣམ་པ་ཚོ་གིས་ཡག་པོ་ཅིག་གནང་ཡོད་ན། ད་ཆོས་སྲིད་འདྲེས་མ་དང་། དེ་ཡང་ཅིག་འཇིག་རྟེན་ཆོས་བརྒྱད་ཤས་ཆེ་ཡ་ཞིག་དང་། ཡང་མེད་ན་ང་ཚོ་འདི་ཅིག་བཤད་བཞག་ན་ཡང་རི་བོ་དགེ་ལྡན་པའི་ནང་ལོགས་ལ་ཕ་བོང་ཁ་བདེ་ཆེན་སྙིང་པོ་དང་ཨ་ནི་ཁྲི་བྱང་རྡོ་རྗེ་འཆང་གཉིས་ཀྱི་མན་ངག་བརྒྱུད་ནས་འགྲོ་ན་མ་གཏོགས་འགྲོ་ས་མེད་དེ་ངན་འདྲ་ཅིག་ཡོད་ཡིན་ཙང་། ད་དེ་ཚོ་ཚང་མ་ལ་ཅིག་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་ཡིན་མདོག་མདོག་བྱེད་ཡ་འདྲ་ཅིག་སྟོན་ཡ་ཅིག་ཡང་ཀུན་སློང་སྟེ་བ་ཙི་ཅིག་ཕ་གི་ཚུལ་འཆོས་འདྲ་ཅིག་གི་ཐོག་ནས་བྱས་ན་ནི་གང་ཞིག་མ་གཏོགས་དང་ལེན་བླ་མ་ལ་ཡང་དད་པ་བྱེད། བླ་མ་ལ་ངས་མ་ལ་ད་དངོས་ཤུགས་བརྒྱུད་གསུམ་ནས་ག་རེ་ཟེར་དགོས་རེད། མཚན་སྨད་ཞུས་ཡོད་རེད་བ། བླ་མ་ལ་དངོས་ཤུགས་བརྒྱུད་གསུམ་ནས་སྐུར་བ་བཏབ་ཡོད་རེད་བ། འོ་དེ་ཡིན་ཙང་དེ་གས་དེ་ལ་འགྱོད་བཤགས་བྱས། མ་འོངས་པ་འདི་འདྲས་ཀྱི་སྤྱི་དང་བྱེ་བྲག་ལ་ཨ་ནི་ཅིག་གནོད་པའི་གི་ཨ་ནི་ལས་ཀ་དེ་བ་མ་བྱེད་བསམ་བྱས། དངོས་གནས་དྲང་གནས་སྔ་ཆད་ལ་འགྱོད་སེམས་དང་ཕྱིན་ཆད་ལ་སྡོམ་སེམས་ཡག་པོ་ཅིག་བསྟེན་བྱས་གནང་ཡོད་ན། ད་རྗེས་སུ་ཡི་རང་ཞུ་དགོས་ཡ། ད་རྡོ་རྗེ་གཞུང་འབྲེལ་གྱི་རྣམ་པ་ཚོ་ལ་འཕྲིན་ལས་མི་དགོས་ཟེར་ན་གནང་དགོས་རེད་ད། འོ་འདུག་སེ་ཞུ་ཡ་ཅིག་ཡིན། དེ་ཡིན་ཙང་ད་རྣམ་པ་ཚོ་ལམ་རིམ་དང་ལེན་སོང་བ་དེ་ཡང་ཆོས་ཆོས་སུ་འགྲོ་བ་ཤོག་མ་འོངས་པ་སོང་བ་འགྱུར་བ་དེ་ཚོ་ཆོས་ཆོས་སུ་འགྲོ་བ། ཆོས་ལམ་དུ་འགྲོ་བ། ལམ་ལ་བར་ཆད་མི་ཡོང་བ། ཨ་ནི་དེ་གི་འབྲས་བུ་ལ་བརྟེན་ནས་ཨ་ནི་ཅིག་དངོས་གནས་དྲང་གནས་འགྲོ་བ་སེམས་ཅན་ཐམས་ཅད་ལ་བདེ་སྐྱིད་བླ་ན་མེད་པ་ཐོབ་པ་དང་། ཨ་ནི་འཛམ་བུ་གླིང་འདི་ལ་ཡང་ནད་ཡམས་དམག་འཁྲུག་སོགས་ཞི་བ་དང་། ཨ་ནི་བཀྲ་མི་ཤིས་པའི་མཚན་མ་ཐམས་ཅད་ཞི་བ། ལྷག་པར་དུ་བོད་མི་མང་ནང་ལོགས་ལ་བཀྲ་མི་ཤིས་པ་མང་པོ་ཞིག་འདུག་བ། དེའི་ནང་ལོགས་ནས་དགེ་ལྡན་པ་ནང་ལོགས་ལ་ད་གདན་ས་གསུམ་ད་ད་ལྟ་ཆེ་གནས་སྟངས་བྱས་པ་ཡིན་ན་དགེ་འདུན་དབྱེན་གྱི་གནས་ཚུལ་དེ་ཡོད་བཞིན་པའི་ཐོག་ནས་གནས་བསྡད་ཡོད་རེད་བ། འོ་གི་དེ་ཡིན་ཙང་དགེ་འདུན་དབྱེན་གྱི་ཨ་ནི་ལས་ངན་པ་དེ་ཚོ་ཕར་མྱུར་དུ་ གཞི་ནས་ཨ་ནི་ཚང་མ་ལོག་ཨ་ནི་མཐུན་པའི་ཐོག་ནས་ཆོས་སྤྱོད་བཅུ་ཡི་བྱ་བ་རྣམས་གོང་ནས་གོང་འཕེལ་ཡོང་བ་བྱས། དེ་ལ་བརྟེན་ནས་འཇིག་རྟེན་བདེ་ལེགས་ཆེན་པོ་ཆགས་པ་རང་རང་གི་ཨ་ནི་བསམ་དོན་ལྷུན་གྱིས་གྲུབ་པར་ཤོག་སོ་སོའི་བྲང་ཁོག་ལ་ལག་པ་དེ་བཞག་ནས། ད་ང་ཚོ་གི་ཅིག་ལྷ་འདྲེ་གི་རྩོད་རྙོག་མང་པོ་ཞིག་བྱུང་སོང་ང་། ད་འདི་ཚོ་ཆོ་འདུག་མི་འདུག་ཡང་བསྐྱར་བསམ་བློ་ཞིག་བཏང་། ཨ་ནི་ལྷ་འདྲེ་གི་འདི་རྡོ་རྗེ་གི་རྙོག་དྲ་ཟེར་ན་མི་འདུག་འདི་ག་དེ་ཡོང་ཁུལ་ན་ད་ཁ་སང་ཉེ་ཆར་རྒྱ་གར་ལྷོ་ཕྱོགས་འབྲས་སྤུངས་ལ་གནས་ཆུང་ལ་ཡིན་ཟེར་གི་བབས་ནས་ད་ཅིག་ལུང་བསྟན་འདྲ་མི་འདྲ་བརྒྱབ་སོང་ང་། ཡོང་སྟངས་ནི་དེ་འདྲའི་དེ་འདྲའི་ཅིག་བྱས་ཡོང་ཞིག་ལོ་20 30 40 སྔོན་ལ། རྒྱལ་བ་རིན་པོ་ཆེ་གཞུང་བསྟེན་བསྟེན་ཡོངས་འཛིན་རྣམ་པ་གཉིས་དང་ཐུགས་མཐུན་ཐག་བཅད། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཐུགས་མཐུན་ཐག་བཅད་བྱས་བླ་ལྷ་གི་པའི་དམ་ཚིག་དེ་ལ་དངོས་གནས་དྲང་གནས་ཞོ་ཆགས་པ་ནང་བཞིན་ཆགས་བྱས་བཞུགས་པའི་སྐབས་དེ་ལ་ཨ་ས་འཆམ་པོ་བསྟན་དང་ལྷ་མོ་འཁོན་འགྲོ་གི་འདུག་པད་དཀར་རྒྱལ་པོ་ང་ལ་ད་ཁྱད་པར་གང་མི་འདུག་མདོག་མདོག་བྱས་ནས་དཀྲུག་ཡ་དེ་དེ་ནས་ཡོང་བ་རེད། ད་དེ་རྣམ་པ་ཚོ་མཁྱེན་པ་བྱས་མ་གཏོགས་སྐུ་མདུན་རང་ཅིག་མཚམས་འདྲ་རྒྱུ་ཡུན་རིང་པོ་བཞུགས་བྱས་ནས་རྟོགས་པ་གསར་པ་ཅིག་རྙེད་བྱས་ནས་གཞུང་བསྟེན་དེ་མ་འགྲིག་པ་ཡིན་པ་དགོངས་པ་ཡིན་ན་གནས་ཚུལ་ཁ་ཁ་རེད། རྒྱལ་བ་རིན་པོ་ཆེ་ཁོ་རང་གིས་གཞན་གྱི་རྒྱུད་བསྐུལ་བ་གཞན་གྱིས་ཚུར་ལབ་ནས་མ་ཡིན་པ། རྒྱལ་བ་རིན་པོ་ཆེ་རང་གི་ཐུགས་གཏིང་ནས་ཅིག་དེ་མ་འགྲིག་པ་ཅིག་དང་གཞུང་བསྟེན་ཟེར་མཁན་དེ་དངོས་གནས་དྲང་གནས་ཀྱི་མ་རུངས་པ་ཅིག་ཡིན་པ་ཅིག་དགོངས་པ་འཁྲུངས་བཞག་པ་ཡིན་ན་ཡང་གནས་ཚུལ་ཁ་ཁ་རེད། དེ་མ་ཡིན་པ་ཕྱི་ལོགས་ནས་ཚུར་ཁ་སང་འབྲས་སྤུངས་ལ་གནས་ཆུང་ཟེར་ཡ་དེ་གང་ལྟར་བབས་ནས་གཅིག་གཅིག་འགྲིག་གི་མི་འདུག་གཉིས་གཉིས་འགྲིག་གི་མི་འདུག་ཟེར་མཛུབ་གུ་བཙུགས་སོང་ང་། བཙུགས་སོང་ང་། དེ་དུས་མི་མང་མང་པོ་ཅིག་ཧོན་ཐོར་སོང་ང་། གང་ཡིན་ཟེར་ན་མཛུབ་གུ་བཙུགས་ས་དེ་དེ་ག་རང་རེད་པས། དེ་ག་རང་མ་རེད་ཟེར་ནས་ཁྱེད་རང་ཚོ་ཁས་ལེན་ཐུབ་མི་འདུག་དེའི་ནང་བཞིན་རེད་བ། འདི་ནས་ཡར་བྱས་པའི་ལོ་40 ཙམ་སྔོན་ལ་1975 76 ལ་ཨ་ནི་རྒྱལ་བ་ཡབ་སྲས་བླ་སློབ་པའི་དམ་ཚིག་དངོས་གནས་དྲང་གནས་གཙང་ཐག་ཆོད་བསྡད་ཡོང་དུས་དེའི་ནང་ལོགས་ལ། འགྲིག་གི་མི་འདུག་ཟེར་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་དབུ་སྐོར་འདྲ་ཞིག་ཞུ་བྱས་ནས་ད་དབུ་སྐོར་ཞུ་རེད། རྒྱལ་བ་རིན་པོ་ཆེ་ཁག་ཡོད་མ་རེད། ཁོ་རང་ཚོ་ལ་ཡག་པོ་ཞིག་བྱེད་ཀྱི་རེད། ང་ལ་ཕན་ཐོགས་པ་ཞིག་བྱེད་ཀྱི་རེད། ཏན་ཏན་འདི་ཚོ་ང་མགོ་སྐོར་སྐོར་མ་རེད་དགོངས་བྱས་ནས་ཁོ་རང་ཚོ་ལ་ཡིད་ཆེས་གནང་བཞག་རེད་བ། ཡིད་ཆེས་གནང་ཚར་གི་ཨ་ནི་ཆུ་གློད་པ་རེད། རེད་བ། གློད་གྲུ་པ་ལ་བཀལ། གྲུ་པས་ཆུ་གློད། སོ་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 རང་དོན་ཐུག་པ་རེད། རྒྱལ་བ་རིན་པོ་ཆེ་དེའི་སྐབས་ལ་གཞུང་བསྟེན་བསྟེན་ཡིན་ཙང་ཡང་། གནས་ཆུང་སྐུ་རྟེན་ཁོ་རང་ཡང་གོ་ས་ནས་མ་སོང་སྟེ་ཏོག་ཙམ་ཅིག་མར་ཟག་ཡོང་གི་ཡོད་ཡིན་ཙང་ད་དེ་འགྲིག་གི་མི་འདུག་བསམ་རང་དོན་ལ་ཐུག་པ་རེད། རང་དོན་མི་གཅིག་གི་དོན་དག་ལ་བོད་མི་མང་དགེ་ལུགས་པ་དཀྲུགས་པ་རེད། དུས་ད་ལྟ་བར་དུ་དཀྲུགས་པ་རེད། འདུག་སེ་རེད། ལམ་རིམ་རྣམ་གྲོལ་ལགས་ཀྱང་འཆད་ཉན་གནང་བའི་སྐབས། སྐྱབས་རྗེ་ཕ་བོང་ཁ་བདེ་ཆེན་སྙིང་པོ་དང་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་རྣམ་པ་གཉིས་ཀྱིས་འདུག་བྱས་ཕྱག་སྲོལ་ཇི་མ་ཇི་བཞིན་འདྲ་ཞིག་ཕེབས་ཀྱི་འདུག་བསམ་བསམ་འདྲ་ཞིག་བྱུང་། སྔོན་ལ་སྦྱོར་ཆོས་སྐལ་བཟང་མགྲིན་རྒྱན་འདོན་ཡག་དང་ཨ་ནི་ལམ་རིམ་བླ་བརྒྱུད་གསོལ་འདེབས་སྐབས་ལ་ཡང་ཨ་ནི་ཉེ་ལམ་དམར་ཁྲིད་གཞིར་བཞག་གི་ལམ་རིམ་བླ་བརྒྱུད་གསོལ་འདེབས་མ་འདོན་ཡག་དེ་ཚོ་སྐྱབས་རྗེ་རྣམ་པ་གཉིས་ཀྱིས་ད་ཐུན་མོང་མ་ཡིན་པའི་གི་ཕྱག་སྲོལ་ཞིག་རེད་འདུག་བ། དེ་དངོས་གནས་རྒྱུན་སྐྱོང་བ་ཡིན་ན། རྣམ་པ་གཉིས་ལམ་རིམ་བསྟན་པའི་བདག་པོ་རེད། རྣམ་པ་ཚོ་གསུང་གི་ཡོད་རེད། ད་ག་རེད་བསྡད་ཡོད་རེད། དོན་ལ་ཡང་ཨ་ནི་ཁོ་རང་གཉིས་ཀྱིས་གནང་བ་དེ་གའི་དེ་ལ་ཁུངས་ཡོད་རེད། རྒྱུ་མཚན་ཡོད་རེད། བྱིན་རླབས་ཆེན་པོ་ཡོད་རེད། བྱིན་རླབས་ཀྱི་ཁྱད་པར་ཆེན་པོ་ཡོད་རེད་ཟེར། སྔོན་མ་སྐྱབས་རྗེ་ཡོངས་འཛིན་གླིང་རྡོ་རྗེ་འཆང་གིས་1981ཟེར་བ་མེད་འགྲོ། ཕལ་ཆེར་རྒྱ་གར་སེ་ར་ཡིན་པའི་བཟོ་འདྲ་ཅིག་འདུག་ལམ་རིམ་གསུངས་པའི་གི་དེ་འདྲའི་སྒྲ་འཛིན་ཁོ་ཐག་དེ་འདྲའི་ཉན་པ་ཡིན། བླ་བརྒྱུད་གསོལ་འདེབས་སྐབས་དེ་ལ་སྐྱབས་རྗེ་གླིང་རིན་པོ་ཆེ་གིས་རྡོ་རྗེ་གསལ་བཤད་ཅིག་གནང་སོང་། ག་རེ་གནང་སོང་ཟེར་ཞུས་པ་ཡིན་ན། དེ་ཡང་རྣམ་པ་ཚོ་མཁྱེན་ན་ཡག་པོ་ཡོད་རེད། གང་ཡིན་ཟེར་ན་བར་ལམ་དགེ་འདུན་པ་ནང་ཡང་ཅིག་ལམ་རིམ་བླ་བརྒྱུད་གསོལ་འདེབས་ཀྱི་ནང་ལོགས་ནས་སྐྱབས་རྗེ་ཕ་བོང་ཁ་དང་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་གཉིས་གསུང་ཡ་ལབ་དང་རྣམ་པ་ཚོ་གིས་ལམ་རིམ་བསྟན་པའི་བདག་པོ་བློ་སྦྱོང་བསྟན་པའི་བདག་པོ་ཟེར་གྱི་ཡོད་རེད། བསྟན་པའི་བདག་པོ་ཟེར་དེ་ད་གཙོ་བོ་ནང་གི་གཙོ་བོ་ཞིག་ཆགས་ཀྱི་ཡོད་རེད་བ། ཡིན་ན་ཡང་དོན་ལ་ཨ་ནི་ཟླ་ཉིན་ལམ་རིམ་ཁྲིད་ཆེན་18ལ་སོགས་པ་གདན་ས་གསུམ་ལ་བགོ་བཤའ་བརྒྱབ་བྱས་གནང་བའི་སྐབས་ལ། ལམ་རིམ་བསྟན་པའི་བདག་པོ་ཡོད་དོ་མེད་དོ་གཉིས་དེ་ལམ་རིམ་བླ་བརྒྱུད་གསོལ་འདེབས་ནས་ཕར་རྐང་བཙུགས་ནས་ཟུར་ལ་ཕར་ཕུད་ཡིན་པ། ཕར་བཏོན་འདུག་བ། ཅི་བྱས་ཏེ་ཁྱད་མཚར་པོ་ཅིག་འདུག་བ། ཞལ་ནས་གསུངས་པ་དང་། ལག་ལེན་ག་ཡ་གཉིས་པའི་རྒྱབ་འགལ་རེ་ཞིག་འགྲོ་བསྡད་ཡ་ཞིག་ད་དེ་ཡང་མཁས་པོ་ཞིག་ཐོག་ནས་འགྲེལ་བཤད་གཞན་པ་ཞིག་བརྒྱབ་བྱས་ནས། གང་ཡིན་ཟེར་ན། སྐུ་ཕྲེང་13པ་གི་ཨ་ནི་ཞུ་ས་དེ་ཕུན་ཚོགས་ངག་དབང་བྱམས་པ་རེད། ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་ཕྲེང་13པ་ནས་ཞུས་པ་རེད། ཨ་ནི་དེ་ནས་ཨ་ནི་ད་རྒྱལ་བ་རིན་པོ་ཆེ་ལ་སོགས་པ་ཞུས་པ་རེད་ཟེར། གང་ལྟར་ཐབས་ཤེས་ཤིག་གི་ཐོག་ནས་སྐྱབས་རྗེ་ཕ་བོང་ཁ་དང་ཁྲི་བྱང་རྡོ་རྗེ་འཆང་གཉིས་ལམ་རིམ་བླ་མ་བརྒྱུད་པའི་བརྒྱུད་འདེབས་གསོལ་འདེབས་ནས་ཕར་ཕུད་འདུག་བ། ཡིན་ན་ཡང་སྐྱབས་རྗེ་ཡོངས་འཛིན་གླིང་རྡོ་རྗེ་འཆང་གིས་ གསལ་བཤད་གནང་ཡ་དེ་ལ་ག་རེ་གནང་སོང་ཟེར་ཞུས་པ་ཡིན་ན། བསླབ་སྐྱེས་གསུམ་དེ་མར་འདོན་ཡོང་དུས་བླ་མ་རྡོ་རྗེ་འཆང་དེ་གི་ཨ་ནི་གཞུག་དེ་ལ་ཨ་ནི་སྐུ་ཕྲེང་13པའི་གི་མཚན་དེ་ཡར་བཅུག་ཨ་ནི་དེའི་རྗེས་ལ་ཨ་ནི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་མཚན་བཅུག་ཤོག་ཟེར། ཨ་ནི་དེ་གཞུག་གུ་སྐྱབས་རྗེ་གླིང་རྡོ་རྗེ་འཆང་མཚན་ཡིན་པ་རེད་བ། དེ་འདྲས་ཟེར་གསལ་པོ་ཞེ་པོ་གསུངས་སོང་། དེ་ཡི་རྒྱུ་མཚན་ཡང་གསུངས་སོང་། དེ་འདྲ་གནང་དགོས་ཡ་དེ་གང་ཡིན་ཟེར་ན། ད་བླ་མ་རྡོ་རྗེ་འཆང་ཞུ་དུས་སྐྱབས་རྗེ་ཕག་མོ་བསྟན་འཛིན་རིན་པོ་ཆེ་ཞུ་དགོས་རེད་འདུག་བ། སྐྱབས་རྗེ་གླིང་རིན་པོ་ཆེ་ཁོང་རྣམ་ཚོ་དེ་གསུངས་དུས། མ་གཞི་སྐྱབས་རྗེ་གླིང་རྡོ་རྗེ་འཆང་ལ་ཆོས་འབྲེལ་མངོན་རྟོགས་པའི་བླ་མ་བསམ་གྱིས་མི་ཁྱབ་པ་མང་པོ་བསྟེན་གནང་ཡོད་རེད་དེ། ད་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་གཙུག་གི་ནོར་བུ་དེ་སྐྱབས་རྗེ་བདེ་ཆེན་སྙིང་པོ་ཡིན་པ་དེ། སྐྱབས་རྗེ་གླིང་རིན་པོ་ཆེ་གི་རྣམ་ཐར་ད་ལྟ་རྒྱལ་བ་རིན་པོ་ཆེ་གིས་མཛད་པ་ཡིན་ཟེར་ཡ། རབ་བསྟོད་ལྕང་ལ་ལ་སོགས་པ་ཁོང་རྣམ་ཚོ་གིས་ཨ་རུ་བ་རུ་བྱས་བྲིས་གནང་ཆོག་དེ་ནང་གསལ་པོ་འདུག་ག་རྒྱུ་མཚན་གང་ཡིན་ཟེར་ན། སྐྱབས་རྗེ་ཕག་མོ་བདེ་ཆེན་སྙིང་པོ་སྐྱབས་རྗེ་གླིང་རྡོ་རྗེ་འཆང་བླ་མ་གཙོ་བོ་ཡིན་པ་དེ། སྐྱབས་རྗེ་གླིང་རྡོ་རྗེ་འཆང་ཕར་ཚུར་ག་པར་ཕེབས་པ་ཡིན་ན་དགའ་བོ་ཞིག་འབྲལ་མེད་གནང་གི་རེད། དེ་ནང་ལ་ད་རྩ་བའི་བྱིན་རྟེན་ལ་སོགས་པ་རྩ་ཆེན་པོ་ཡོད་པའི་ཐོག་ནས་ཨ་ནི་མདུན་གྱི་སྐུ་པར་དེ་ཨ་ནི་སྐྱབས་རྗེ་བདེ་ཆེན་སྙིང་པོའི་སྐུ་པར་རེད། དེ་དཔེ་འབྲལ་མེད་དུ་གནང་ཕེབས་ཀྱི་རེད། བཀའ་ཆོས་སྐབས་ལ་ད་བླ་མ་འདི་དང་འདི་གིས་འདི་རེད་གསུང་གི་ཡོད་འདུག་ཅེས་གསུངས་པའི་སྐབས་ལ། ཨ་ནི་སྐྱབས་རྗེ་ཕག་མོ་བདེ་ཆེན་སྙིང་པོའི་མཚན་སྨོས་ཡོང་དུས་ཕྱག་ཐལ་མོ་སྦྱར་ནས་མ་གཏོགས་མཚན་སྨོས་ཀྱི་མ་རེད། དེ་འདྲའི་གུས་པ་ཆེན་པོ་གནང་གནང་སྟངས་དེ་ལ་མཇལ་བ་ཡིན་ན། ཨ་ནི་ད་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་གཙུག་གི་ནོར་བུ་དེ་སྐྱབས་རྗེ་ཕག་མོ་བདེ་ཆེན་སྙིང་པོ་རེད་ཤག་ཟེར། དེ་ཆེད་དུ་ཆེད་རྒྱུ་མཚན་བྲིས་གནང་འདུག་བ། ཨ་ནི་སྐྱབས་རྗེ་གླིང་རྡོ་རྗེ་འཆང་གིས་ལ། འོ་དེ་གསུངས་སོང་། སྐུ་ཕྲེང་13པ་གི་མཚན་དེ་སྐྱབས་རྗེ་ཕག་མོ་གི་གཞུག་གི་དེ་མར་བཅུག་ཤོག་ཟེར་ཏེ། སྐུ་ཕྲེང་13པ་གི་སྐྱབས་རྗེ་ཕག་མོ་ག་ཟེར་ན་རྡོ་རྗེ་ལམ་རིམ་ཞུ་བ་དང་གི་མ་རེད་དེ། སྐྱབས་རྗེ་གླིང་རིན་པོ་ཆེ་རང་ཨ་ནི་དགུང་ལོ་ཕལ་ཆེར་11ཙམ་ཞིག་མིན་འགྲོ། དེ་འདྲས་ཀྱི་སྐབས་ལ་ནོར་བུ་གླིང་ག་ལྷ་མོ་འཁྲབ་ས་གི་ཐང་སྟེང་དེ་ལ་སྐུ་ཕྲེང་13པའི་ལམ་རིམ་ཆེན་མོ་བཤད་ལུང་ཞིག་འདུག་ཅེས་གནང་བ་རེད། ཉི་མ་11ཙམ་ཞིག་གནང་སོང་། དེ་དུས་ང་ཅིག་ཐོབ་རེད་དེ། དེ་ང་དེ་དུས་སྤུ་གུ་རེད་གསུངས་སོང་། ད་དེ་ཡིན་གྱི་རེད། བཤད་ལུང་ཙམ་ཅིག་ཡིན་པ་ཐག་ཆོད་རེད་མ་གཏོགས་གཞན་ལམ་རིམ་ཆེན་མོ་ཁྲིད་ཆ་ཚང་བ་ཅིག་གནང་པ་ཡིན་ན་ད་ཉུང་མཐའ་ལ་ཟླ་བ་1ལྷག་འགོར་གྱི་རེད་བ། ད་དེ་མགྱོགས་པོ་བྱས་པ་ཡིན་ན། ལྷོད་པོ་གནང་བ་ཡིན་ན་ཟླ་བ་3འདྲ་ཙམ་འགོར་གྱི་རེད་བ། ད་བཤད་ལུང་དང་ལུང་ཙམ་ཅིག་ཏུ་ངོ་མས་གོ་ཆོད་ཀྱི་རེད་བ། དེ་ཡིན་ཙང་ཨ་ནི་སྐྱབས་རྗེ་གླིང་རིན་པོ་ཆེ་གིས་རྒྱ་གར་ཚུར་ཕེབས་སྐབས་ཅིག་ལ་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་ཨ་ནི་ཡུ་རོབ་སུའུ་ཙེར་ལན་དུ་རི་ཀོན་དགོན་པ་དེ་བ་ཨ་ནི་དགོངས་དཔྱད་དང་རབ་གནས་ལ་ཕེབས་པའི་སྐབས་ལ་རྣམ་པ་གཉིས་ལྷོད་བཞུགས་གནང་བའི་སྐབས་ཤིག་ལ་ཨ་ནི་སྐྱབས་རྗེ་གླིང་རྡོ་རྗེ་འཆང་གིས་གསོལ་བ་བཏབ་ནས་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་སྐུ་མདུན་ནས་ཨ་ནི་ལམ་རིམ་ཆེན་མོ་ཆ་ཚང་ཞིག་ཁྲིད་ཞུ་གནང་འདུག་བ། དེ་ཞུ་དགོས་ཡག་རྒྱུ་མཚན་དེ་ཡང་ཨ་ནི་སྐྱབས་རྗེ་ཕ་བོང་ཁ་ནས་མར་བརྒྱུད་པའི་ལམ་རིམ་ཆེན་མོའི་བརྒྱུད་པ་དེ་སྐྱབས་རྗེ་གླིང་རྡོ་རྗེ་འཆང་ཐོབ་མྱོང་ཡོད་ས་མ་རེད་བ། དེ་ང་ཡིན་གཅིག་མིན་གཅིག་བླ་མ་རྡོ་རྗེ་འཆང་གི་བརྒྱུད་པ་དེ་དགོས་ཀྱི་འདུག་གསུངས་ནས་ཨ་ནི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་སྐུ་མདུན་ནས་ལམ་རིམ་ཆེན་མོ་ཁྲིད་ཆ་ཚང་གསན་གནང་འདུག་བ། དེ་གསན་པའི་སྐབས་ལ་ཡིན་ན་འདྲ་ག་འདྲ་སྐྱབས་རྗེ་གླིང་རྡོ་རྗེ་འཆང་གིས་ཨ་ནི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་མཚན་བསྟོད། བློ་བཟང་རྒྱལ་བ་ཀུན་གྱི་ཡིད་བཞིན་ནོར། གཅིག་བསྡུས་དྲི་མེད་རྒྱལ་བསྟན་འཛིན་པའི་གཙོ། རབ་འབྱམས་དཀྱིལ་འཁོར་རྒྱ་མཚོའི་སྤྲོ་བསྡུའི་མགོན། དྲིན་ཅན་བླ་མའི་ཞབས་ལ་གསོལ་བ་འདེབས་ཟེར་འདུག་ཅེས་ལྗགས་རྩོམ་གནང་འདུག་བ། མ་གཞི་སྐྱབས་རྗེ་གླིང་རྡོ་རྗེ་འཆང་གི་མཚན་བསྟོད། ཐུབ་པའི་བསྟན་ལ་ཐུབ་དབང་གཉིས་པ་ཞེས། ལུང་དང་དམ་ཆོས་འཛིན་ལ་ཟླ་བྲལ། རྣམ་པར་རྒྱལ་བའི་ཕྲིན་ལས་ས་གསུམ། དབང་ཕྱུག་རྗེ་བཙུན་བླ་མ་གསོལ་བ་འདེབས་ཟེར་དེ་གསུང་མཁན་དེ་ཕལ་ཆེར་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ཡིན་པ་ཡོད། འོ་འདུག་ཅེས་གང་ལྟར་སྐྱབས་རྗེ་གླིང་རྡོ་རྗེ་འཆང་གི་ལམ་རིམ་གྱི་བརྒྱུད་པ་ཡག་འདུག་ཅེས་གལ་ཆེན་པོ་ཅིག་ནས་བརྩིས་གནང་ཡ་དེ། སྐྱབས་རྗེ་གླིང་རིན་པོ་ཆེ་གི་ཞུ་ས་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ལམ་རིམ་ཅེས་ཆེ་ཕྲ་ཆུང་གསུམ་མང་པོ་ཅིག་སྐྱབས་རྗེ་བདེ་ཆེན་སྙིང་པོ་སྐུ་མདུན་ཞུས་ཡོད་པ་ཅིག་ཡིན་ནའང་ལམ་རིམ་ཆེན་མོ་དེ་ཁ་ཐུག་གསན་གནང་ཐུབ་ཡོད་ས་མ་རེད། དེ་གི་བརྒྱུད་པ་དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་མདུན་ནས་ཞུས་བྱས་ཟེར་བའི་སྐྱབས་རྗེ་གླིང་རིན་པོ་ཆེ་གིས་གསལ་པོ་གསུངས་བྱས་དེ་ལ་བྱིན་རླབས་ཀྱི་ཆད་ཡོད་རེད་གསུང་གི་འདུག་སྐྱབས་རྗེ་རྡོ་རྗེ་འཆང་ཁྲི་བྱང་རིན་པོ་ཆེ་དང་སྐྱབས་རྗེ་ཕ་བོང་ཁ་གི་མཚན་དེ་ཡར་བཅུག་དགོས་ཡ་དེ་ལ་བྱིན་རླབས་ཁྱད་པར་ཆེན་པོ་ཡོད་རེད་གསུང་གི་འདུག་དེ་འདྲའི་གི་ཡོངས་འཛིན་རྡོ་རྗེ་འཆང་གིས་གསུངས་གནང་ས་བྱིན་རླབས་ཆེན་པོ་ཡོད་རེད་གསུངས་ས་དེ་ཨ་ནི་སྐབས་གཅིག་ལ་ང་རང་ཚོ་གི་དགེ་ལུགས་པ་ཚོ་ཁག་ཅིག་གིས་ལམ་རིམ་བླ་བརྒྱུད་གསོལ་འདེབས་ཀྱི་མ་འདོན་པ་བསྒྲིགས་བཞག་པ་དེ་ཚོ་ཕར་བཏོན་བཞག་འདུག་བ། དེ་ཚོ་ཕྱོགས་གཅིག་ནས་རྟེན་འབྲེལ་འཆོལ་ཡ་འདྲ་ཅིག་དང་ཕྱོགས་གཅིག་ནས་གར་ཆ་མ་འཕྲོད་པའི་གི་དེ་འདྲའི་ཕྱག་ལས་ཀྱི་བཟོ་འདྲ་ཆགས་ཀྱི་འདུག་བ། ད་དེ་ད་ག་སེ་ཞོར་འཕྲོས་འདྲ་བོ་ཡིན། ཨ་ནི་ད་གང་ལྟར་རྣམ་པ་ཚོ་ད་ལན་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་ཐུན་མོང་མ་ཡིན་པའི་ཕྱག་བཞེས་དེ་འདྲའི་མ་གང་ཐུབ་ཐུབ་ཞིག་སྒྲུབ་གནང་གི་འདུག་བ། ཡག་པོ་རེད། རྩ་བའི་ཆ་ནས་ཡིན་ན་མ་བཏོན་ཡོང་དུས་ཨ་ནི་སྐྱབས་རྗེ་ཕ་བོང་ཁའི་མཚན། དེ་ནས་སྐྱབས་རྗེ་གླིང་རིན་པོ་ཆེའི་མཚན་བསྟོད་འདོན་གྱི་འདུག་བ། ཨ་ནི་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་ད་དེ་ཡིན་གྱི་རེད་ཅེས་གོ་ས་འདྲ་ཅིག་བྱས་ཏེ་སྐྱབས་རྗེ་གླིང་རིན་པོ་ཆེ་དགའ་ལྡན་ཁྲི་པ་གནང་ཡོད་རེད་ལ། རྒྱལ་བའི་ཡོངས་འཛིན་ཨ་ནི་རྒན་པ་རེད་བ། དེ་འདྲའི་འདྲ་ཅིག་གོ་ས་འདྲ་ཅིག་བརྩི་དགོས་ཀྱི་རེད་བ། ད་སྤྱིར་བཏང་ལམ་རིམ་གསུངས་ཡོང་དུས་ལམ་རིམ་ཆོས་ཆོས་སྐྱོང་རེད། ལམ་རིམ་ལ་ཨ་ནི་འཇིག་རྟེན་གྱི་ རྣམ་རྟོག་དེ་དགོས་མ་རེད་བ། འཇིག་རྟེན་གྱི་འགྲོ་སྟངས་དང་འཇིག་རྟེན་ཆོས་བརྒྱད་ཀྱི་འགྲོ་སྟངས་དེ་དགོས་མ་རེད་བ། དེ་ཡིན་ན་བ་ད་ལ་ཅིག་ཡང་དབུ་བཞུགས་རྣམ་པ་ཚོ་ཆོས་འཇིག་རྟེན་གང་ག་གནང་དགོས་ཡིན་ཙང་གང་ག་ཅིག་གནང་དགོས་རེད་མ་གཏོགས་གཞན་འགྲོ་སྟངས་བྱས་པ་ཡིན་ན་སྐྱབས་རྗེ་ཕ་བོང་ཁ་ནས་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་ལམ་རིམ་གང་ག་ལྷག་པ་དང་རྣམ་གྲོལ་ལག་བཅངས་ཁ་ཐུག་ཐོབ་བཞག་པ་ཞིག་རེད་མ་གཏོགས། དེའི་བར་དུ་དེ་ལ་སྐྱབས་རྗེ་གླིང་རིན་པོ་ཆེ་གི་སྐུ་མདུན་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཞུ་བཞག་པ་དང་མ་རེད་བ། རྩ་བའི་ཐོག་སྐྱབས་རྗེ་རྣམ་པ་གཉིས་ཀྱང་ཆོས་ཕར་ཞུ་ཚུར་ཞུ་རེད། དེ་ལ་འགལ་བ་དང་ཆེན་པོ་གང་ཡང་ཡོད་མ་རེད། དེ་འགྲོ་སྟངས་བྱས་ན་ཕ་བོང་ཁ་བདེ་ཆེན་སྙིང་པོ་ནས་སྐྱབས་རྗེ་ཁྲི་བྱང་རྡོ་རྗེ་ཁ་ཐུག་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་སྐུ་མདུན་ནས་ལམ་རིམ་ཆེན་མོ་ལ་སོགས་པ་དེ་གའི་དེ་སྐྱབས་རྗེ་གླིང་རིན་པོ་ཆེ་ཞུ་འདུག་ཟེར་ཞེས་རེད་བ། དེ་ཡིན་ན་རྣམ་པ་ཚོ་བང་སྒྲིག་སྟངས་དེ་ད་ཁག་ཡོད་མ་རེད། མི་སོ་སོ་སོ་ཡང་ཅིག་གོ་ས་དང་མང་པོ་ཅིག་བརྩི་དགོས་རེད་བ། ད་དེ་དོན་ཁྱད་ཞེ་དྲག་ཡོད་མ་རེད། འགྲོ་སྟངས་ཅིག་དེ་རེད། སྐྱབས་རྗེ་ཕ་བོང་ཁ་གི་མཚན་བསྟོད་ནས། བྱམས་པ་ཚུལ་ལྡན་ལ་སོགས་འཕགས་ནོར་གྱི། ཐུགས་རྒྱུད་ལེགས་བསྡམས་རྒྱལ་བསྟན་འཛིན་པའི་གཙོ། རྣམ་བཤད་འཕྲིན་ལས་རྒྱ་མཚོའི་གོས་ཅན་ཁྱོན། ཡོངས་ཁྱབ་རྗེ་བཙུན་བླ་མར་གསོལ་བ་འདེབས། འོ་དེ་མཛད་གནང་མཁན་དེ་སྐྱབས་རྗེ་གླིང་རིན་པོ་ཆེ་སྐུ་གོང་མ་ཡོངས་འཛིན་བློ་བཟང་ལུང་རྟོགས་བསྟན་འཛིན་འཕྲིན་ལས། སྐྱབས་རྗེ་གླིང་རིན་པོ་ཆེ་སྐུ་གོང་མ་སྐུ་ཕྲེང་13པའི་ཡོངས་འཛིན་གྱི་གྲས་རེད་བ། འོ་ཁོང་གིས་མཛད་བཞག་པ་རེད་འདུག་བ། དེ་སྐབས་ལ་སྐྱབས་རྗེ་བདེ་ཆེན་སྙིང་པོ་སྐུ་ན་གཞོན་སྐྱེས་ཡིན་ས་རེད། སྐྱབས་རྗེ་གླིང་རིན་པོ་ཆེ་སྐུ་གོང་མའི་ངོས་ནས་མ་འོངས་སྔོན་གཟིགས་ལ་གཞིགས་པའི་མཚན་བསྟོད་དེར་རྡོ་རྗེ་རྒྱས་པ་ཡིན་ན། ཨ་ནི་པའི་འཕྲིན་ལས་དེ་པའི་ཡོངས་སུ་ཁྱབ་པ་ཞིག་ཡོང་གི་རེད་ཟེར་ནས་རེད་བ། རྩ་བའི་དེ་ན་སྐྱབས་རྗེ་བདེ་ཆེན་སྙིང་པོའི་མཚན་ཆ་ཚང་ཡོད་རེད་བ། བྱམས་པ་བསྟན་འཛིན་འཕྲིན་ལས་རྒྱ་མཚོ། སྐྱབས་རྗེ་གླིང་རྡོ་རྗེ་སྐུ་གོང་མ་དེ་ཡང་ད་དེང་སང་བྱས་པ་ཡིན་ན་གོང་མའི་གོང་མ་ཆགས་ཀྱི་ཡོད་རེད་བ། འོ་དེ་ཚོ་ད་རྣམ་པ་ཚོ་མཁྱེན་དུ་མཁྱེན་གྱི་ཡོད་རྒྱུ་རེད། ཡིན་ན་ཞོར་འཕྲོས་རེ་ཞིག་ཡང་བསྐྱར་ཅིག་དྲན་གསོ་རེ་ཞུ་བའི་ཁུལ་ཡིན། འགྲོ་སྟངས་བྱས་ན་འདུག་སེ་རེད་ཤག་ལགས་སོ།